མེད་བརྩེ་བས་བསྟེན་ཅིང་བྱིན་རླབས་ལུས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས། ས་ཆེན་པོ་གི་ཆོས་མེ་ཏོག་འདྲ། རི་རབ་གླིང་བཞི་ཉིད་དེ་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་འདི་འབུལ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་བྱོན་པ། མདུན་གྱི་ནམ་མཁའ་སེང་གེ་དཔལ་ལྡན་ཏེ། གཞན་དུ་བླ་མ་མཁྱེན་པའི་འཛུམ་དཀར་ཅན། བདག་བློ་ལྡན་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱ་ཆེན་བཀའ་བརྒྱུད་བཞུགས་སུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་གང་ནིརྱ་ཏ་ཡ་མི། ཡ་ད་ད་རེད། འགྲོ་འདུག་འགྲོ་འདུག་གས། ད་ད་རེད། དྲུག་པ་ཚེས་བཞི་བྱས་ནས། ད་དུས་ཚོད་ཁྱད་པར་ཅན་ཞིག་ཆགས་བསྡད་ཡོད་རེད། འདིར་དེ་ཁྱེད་ཚོ་ ལ་དྭགས་མི་དངོས་གནས་དྲང་གནས་ཀྱི་ད་དད་པ་དང་དམ་ཚིག་གཡོ་བ་མེད་པ། ཨ་ནི་ཁྱེད་རང་ཚོ་དེ་ད་དེར་དེ་ལམ་གྲོན་གྱི་ད་བཀའ་ཆོས་ཅིག་བྱེད་རོགས་བྱེད་ཟེར་ད་ག་ད་ཁ་ས་འགོ་ཁ་ས་བཙུགས་བྱས། ད་དེ་རིང་ཨ་ནི་འཕྲོས་དེ་ཡི་དེ་མར་བཏོན་ཡག་ད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་སེམས་བསྐྱེད་ཅིག་བཏོན་གྱི་ཡིན། ཁ་ས་ཞུ་བ་ནང་བཞིན་རེད། ཡ་ད་སྔོན་ལ་ང་རང་ཚོ་ཆོས་ཉན་བཤད་ག་རེ་བྱེད་པའི་སྐབས་ལ་ཡིན་ན་ཡང་། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་དཔེ་བསམ་པ་རྣམ་དག་ཅིག་གི་ཐོག་ནས་འཆད་རྒྱུ་ཡོད་པ་དང་། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དཔེ་རྣམ་མཁྱེན་དོན་གཉེར་གྱི་བློ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་རྣམ་མཁྱེན་དོན་གཉེར་གྱི་བློ་རྣམ་པར་དག་པ་ཅིག་ཕར་གསལ་བཏབ་ནས་ཨ་ནི་གསན་ཡག་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ང་རང་ཚོ་བོད་ཀྱི་ཕྱག་ལེན་ལ་ཡོད་པ་ནང་བཞིན་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨ་ནི་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་ད་དེ་རིང་སྔོན་ལ་ད་ང་འདི་ཞིག་ལབ་སྙིང་འདོད་སོང་། ཨ་ནི་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་དངོས་པོ་ཡར་རྒྱས་ཚད་མཐོ་པོ་ལ་སླེབས། ཨ་ནི་དེ་དང་འབྲེལ་རེད། ཅིག་ཕྱི་དངོས་ཁམས་རིག་པ་དང་འབྲེལ་རེད། ཨ་ནི་ཅིག་ཚན་རིག་གི་བསམ་བློ་དཔེ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས། དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ། ཨ་ནི་སྤྱིར་ཆོས་འབྲེལ་བ་རུ་གི་ཡོད་རེད་པས། དགོས་མཁོ་ཡོད་རེད་པས། ང་རང་ཚོ་ཅིག་མིའི་དགོས་མཁོ་རུ་ག་རེ་ཡོད་པ་ཚང་མ་ལོ་པའི་མི་གཤིས་ཀྱི་ཐོག་ནས་གྲུབ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་ཐོག་ནས་ད་ང་ཚོ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ད་དེ་འདྲ་ཅིག་གི་དུས་ཚོད་ལ་ཡ། ཨ་ནི་ཆོས་དགོས་མཁོ་རུ་ག་རེ་འདུག་ག། དམིགས་བསལ་གྱི་ད་ཕན་ཐོགས་རུ་ག་རེ་འདུག་ག་ཟེར་ནས་དྲི་བ་ཞིག་དྲིས་པ་ཡིན་ན། ད་དངོས་ཡོད་གནས་ཚུལ་ལ་ཡ། དངོས་པོ་ཡར་རྒྱས་ག་ཚོད་ཆེན་པོ་ཡོད་པ་ཡིན་ན་ཡང་དེ་ཨ་ནི་ཕྱིའི་ལུས་པོའི་ད་བདེ་ཐང་གི་ཐོག་ལ་ཡ་ཕན་ཐོགས་ཡོང་ཡ་ཞིག་མ་གཏོགས་སེམས་མ་སྐྱིད་པ་ཡོང་བསྡད་ཡ། སེམས་འཁྲུག་བསྡད་ཡ། དེ་ལ་ཡ་ཨ་ནི་ཕྱི་དངོས་པོ་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ནའི་ཁོས་ཨ་ནི་ནང་སེམས་ཡ་ཞི་བདེ་ཡོང་ཡ་དེ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་གསལ་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཕྱི་དངོས་པོ་ཡར་རྒྱས་དེ་དགོས་ཀྱི་ཡོད་རེད། ཕྱི་དངོས་པོ་ཡར་རྒྱས་དང་ཆབས་ཅིག་ང་རང་ཚོ་ནང་བསམ་བློ་ཞི་བདེ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ད་སེམས་ཀྱི་ཞི་བདེ་ད་སྒྲུབ་ཡ་དེ་མི་གཞན་གྱིས་བཟོ་ཐུབ་ཡ་ཡོད་མ་རེད། ཁབ་བརྒྱབ་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ད་འཕྲལ་སེལ་འཕྲལ་སེལ་ཅིག་སེམས་ལྷོད་ལྷོད་རེ་ཆགས་ཡ་ཞིག་མ་གཏོགས། གཞན་ཕྱིའི་སྨན་བཅོས་ཀྱི་ཐོག་ནས་དཔེ་སེམས་ཀྱི་ཞི་བདེ་བཟོ་ཐུབ་ཡ་མི་འདུག་ག། ས་ད་དེ་འདྲ་ཡིན་དུས་ནང་སེམས་ཀྱི་ཞི་བདེ་ཡོང་ཡ་ཟེར་མཁན་དེ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་བློ་སྦྱོང་། བློའི་ག་སོགས་རེད། བློ་སྦྱང་ཡ། གང་ལྟར་སེམས་མ་སྐྱིད་པ་ཡོང་ཡ་དེ་རྐྱེན་གང་གིས་བྱེད་ཀྱི་འདུག་ག། རྣམ་རྟོག་གང་དང་གང་གིས་སེམས་འཁྲུག་ཡོང་གི་འདུག་ག། འོ་ད་དེའི་ཨ་ནི་གདོང་ད་གཉེན་པོ་ཅིག་སེམས་ཀྱི་སྟེང་ནས་ག་རེ་ག་རེ་སྒྲུབ་ཐུབ་ཡ་འདུག་ག། ད་འོ་དེ་འདྲས་ཀྱི་དཔྱད་པ་བྱེད་ཡ་ད་ཨ་ནི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཁ་སང་མ་གཞི་རོབ་ཙམ་སྐད་ཆ་བྱུང་བསམ་བྱུང་། ད་དེ་རིང་ཁ་སང་དུས་ཚོད་ལ་ཡ། ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། སེམས་ཀྱི་ཞི་བདེ་སྒྲུབ་ཡ་ལ་ཡ། ཨ་ནི་སྒོམ་རྒྱག་ཡ་དང་། ཨ་ནི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བྱམས་བརྩེ་དང་ཅིག་ཨ་ནི་ཉམས་དང་ ཚད་རུ་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ཚོའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་དེ་རིང་ཁ་སང་སྐྱེ་བ་སྔ་ཕྱི་དང་དེ་འདྲ་གི་དོ་སྣང་གང་ཡང་མེད་དེ་ངས་དེ་འདྲ་གི་གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་ཡ་ལ་ཡ་དམིགས་བསལ་དོ་སྣང་བྱེད་ཡ་ཅིག་དང་། ད་དེ་འདྲ་གི་དོ་སྣང་བྱས་ཡོང་དུས་ཙང་ནས་ད་མི་ཆོས་བརྒྱུད་འཛམ་བུ་གླིང་ལ་མང་པོ་ཞེ་དྲག་ཡོད་རེད། ཞེ་དྲག་ཡག་པོ་རེད་མི། གང་ལྟར་མི་ག་ཚོད་རེད་བོད་ཀྱི་སེམས་ཀྱི་ཞི་བདེ་ཅིག་དཀོན་མཆོག་མཁྱེན་ཟེར་ཡ་རེད་པ། དེ་འདྲ་ཅིག་ཐོག་ནས་ག་ལ་གང་འཚམ་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ནའི་ད་འདིའི་དེ་སེམས་དཀྲུག་མཁན་དེ་ག་རེ་བྱེད་ཀྱི་འདུག་ག་བོད་ཀྱི་ཤེས་པ་བྱས་ནས་ཨ་ནི་སེམས་ཁོ་རང་གི་པའི་ཕྱིའི་དཀོན་མཆོག་ལ་གསོལ་བ་བཏབ་ནས་ཅིག་སེམས་ཀྱི་ཞི་བདེ་སྒྲུབ་པ་ཙམ་མ་ཡིན་པའི་བློའི་འགྲོ་སྟངས་འདི་ཡག་པོ་ཅིག་ཤེས་པའི་ཐོག་ནས་ག་ད་སེམས་ཁམས་རིག་པ་ཅིག་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ། འོ་ད་འདི་ད་དམིགས་བསལ་ཅིག་རེད་ཤག་ད་དེ་ང་ཚོ་རྒྱ་གར་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར་འཕགས་པའི་ཡུལ་ལ་ཡ་ཨེ་ནི་ཡ་འཚེ་བ་མེད་པ་དང་ཀ་རུ་ཎ་ཟེར་ནས་རྒྱ་གར་འཕགས་པའི་ཡུལ་ལ་པའི་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ནས་ད་ཡོད་བསྡད་པ་ཞིག་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཕར་ཟབ་ཏུ་བཏང་། རྒྱ་ཆེ་རུ་བཏང་། ཨེ་ནི་རིམ་པས་རིམ་པས་ཀྱིས་ད་སེམས་ཁམས་རིག་པ་འདི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་རྣམ་རྟོག་ཕར་རྣམ་རྟོག་ལ་གཉེན་པོ་བསྟེན་ཡ་འདི་གང་ལྟར་ཅིག་འདུག་རྒྱུ་མཚན་བསམ་བློ་བཏང་ནས། སེམས་དཀྲུག་མཁན་འདི་ཁོང་ཁྲོས་བྱེད་ཀྱི་ཡོད་རེད། ང་རྒྱལ་གྱིས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ད་གང་ལྟར་མཐར་གཏུགས་ན་རང་གཅེས་འཛིན་གྱི་ཐོག་ནས་ཨེ་ནི་སེམས་མ་སྐྱིད་པ་བྱས་བྱས་ཡོང་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲས་ཡིན་དུས་ཙང་ནས་ད་དེ་ལ་ཡ་རྒྱ་གར་གྱི་གནའ་རབས་ཀྱི་ཨེ་ནི་ཀ་རུ་ཎ་ཟེར་ཡ་འདི་དང་ཨེ་ནི་ཨ་ཧིམ་ས་ཟེར་ཡ་འདི་ཕྱི་ལོགས་ཀྱི་ཅིག་ལུས་པོའི་ཐོག་ནས་གཞན་ལ་འཚེ་བ་བྱེད་པ་གཅིག་པོ་མ་ཡིན་པ། ཨ་ཧིམ་ས་ཟེར་ཡ་དེ་ནང་བསམ་བློའི་ཐོག་ལ་ཕྱི་ལོགས་ལ་འཚེ་བ་བྱེད་ཡ་དེ་སེམས་མ་དུལ་བའི་སྟེང་ནས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་ཨ་ཧིམ་ས་ཟེར་ཡ་དང་ཀ་རུ་ཎ་ཟེར་ཡ་གཉིས་ཆར་ལོ་གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་གིས་ད་སེམས་དུལ་ན་བདེ་བ་ཡིན། སེམས་མ་དུལ་ན་སྡུག་བསྔལ་ཡིན་གསུང་ཡ་རེད་པ། དེ་འདྲ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྤྱིར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་མི་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་པའི་རྒྱུ་མཚན་གྱི་ཐོག་ནས་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ་ཕལ་ཆེར་ནང་ཆོས་ཀྱི་དེ་ཕལ་ཆེར་རྒྱ་ཆེ་ཤོས་དང་ཟབ་ཤོས་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་དེར་ད་ག་ཁྱེད་རང་ཚོ་ཨ་ནི་ལ་དྭགས་ཆོས་གྲོགས་ཚོ་ཕ་མེས་ནས་པའི་སངས་རྒྱས་པའི་ད་བསྟན་པའི་རྗེས་སུ་ཞུགས་མཁན་ཞིག་ཆགས་བྱས་འདུག་སེ་རེད། དུས་ད་ལྟ་བར་དུ་ཁྱེད་རང་ཚོ་གཅིག་གི་ཆབ་སྲིད་ཀྱི་འགྱུར་ལྡོག་རུ་ག་རེ་ཕྱིན་ནས་མ་ཕྱིན་ནས་ཆོས་ཀྱི་དད་པ་འདི་པའི་ལྟེམ་ཐག་ཆོད་བྱས་ནས་ད་བསྡད་དེ་ཡོད་རེད། ད་བར་སྐབས་ནས་ད་ངས་ཡི་ད་ཅིག་གང་ལྟར་དགོན་པ་ཚོས་ཅིག་ཨེ་ནི་ཅིག་བོད་ཀྱི་འདོན་པ་འདོན་བསྡད་ཡག་བཟོ་འདྲ་དང་ཅིག་ཨེ་ནི་གཏོར་རྒྱག་བརྒྱབ་བསྡད་ཡག་བཟོ་འདྲ། གཡང་སྒྲུབ་བྱེད་བསྡད་ཡག་བཟོ་འདྲ་དེ་འདྲ་མ་ཡིན་པ་ད་སློབ་གཉེར་ཏོག་ཙམ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ད་མ་གཞི་ཁ་སང་ལབ་ཡིན། ད་ག་ད་རྣམ་རྒྱལ་གྲྭ་ཚང་ཆ་བཞག་ན་དེ་སྔ་གཞུང་ཆེན་བསླབ་ཀྱི་ཡོད། གཞུང་ཆེན་བསླབ་དགོས་རེད། ཨེ་ནི་མདོར་ན་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་བློ་རིག་དང་རྟགས་རིགས་དེ་ཚོ་གྲས་བསླབ་ཐུབ་ན་ཡག་པོ་འདུག་ཟེར་ནས་ངས་འདི་འདྲ་གི་བསམ་འཆར་བཤད། ཨེ་ནི་མི་ཚོས་དང་ལེན་ཡག་པོ་བྱས་པ་རེད། འོ་ད་འདུག་ཟེར་ནས་ད་དེ་རིང་ཁ་སང་ཅིག་ང་རང་ཚོ་ད་གང་ལྟར་སངས་རྒྱས་པའི་ཆོས་པ་སྤྱི་དང་ལྷག་པར་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་མཁན་བོད་ཀྱི་ད་ནང་ཆོས་འཛིན་བསྡད་མཁན་དེ་གི་ད་གང་ལྟར་གཞུང་ཆེན་བསླབ་ཡག་ཅིག་གི་ང་ཚོ་མིག་ལྟོས་རུ་སྤེལ་བྱས། འོ་ད་དེ་གི་ཕན་ཐོགས་ཞེ་པོ་ཡོང་བསྡད་པ་ཅིག་གི་ད་དེ་རིང་ཁ་སང་དཔེར་ན་ ཚན་རིག་པ་དེ་ཚོའི་གྲས་དེ་ཆོས་ལ་དད་པ་གང་ཡང་ཡོད་མ་རེད། ཆོས་ལ་དད་པ་ཡོད་པ་ཡིན་ནའི་ཆོས་འདྲ་མི་འདྲ་མང་པོ་ཡོད་རེད། ད་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་སེམས་དཀྲུག་མཁན་དེ་ག་རེ་ཞིག་འདུག་ག་ཨ་ནི་སེམས་ཀྱི་ཞི་བདེ་ག་རེ་ཐོག་ནས་ཡོང་བསྡད་ཀྱི་འདུག་ག་འོ་དེ་ཚོའི་གྲས་ཞིབ་ཚགས་པོའི་ཐོག་ལ་ཡ་ཞིབ་འཇུག་བྱས་ནས་ད་ཉམས་ལེན་ཡོད་བསྡད་པ་འདི་ཕལ་ཆེར་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་ལེགས་རྒྱུ་དེ་ཟབ་ཤོས་ཆགས་ཤག་ད་ཀླུ་སྒྲུབ་ཀྱི་གཞུང་དེ་ཚོའི་གྲས་ཀྱི་ཁོ་རྒྱབ་རྟེན་དེ་བཤད་ཀྱི་ཡོད་རེད། ད་ཁ་ཐུག་ད་སེམས་ཀྱི་ཞི་བདེ་སྒྲུབ་ཡ་ཆགས་སྡང་གི་གཉེན་པོ་བསྟེན་ཡ་དེ་དཔེར་ན་སྤྱོད་འཇུག་ཏུ་ཧ་ཅང་ཡག་པོ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དེ་དེ་ཚོ་ཡག་པོ་ཡོད་རེད་དེ། ཡིན་ནའི་པའི་སེམས་ཁམས་རིག་པ་པའི་སེམས་དཀྲུག་མཁན་དེ་ཨ་ནི་རང་གཅེས་འཛིན་དང་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་པ་དེ་ཚོའི་གྲས་དེ་ཞིབ་ཚགས་པོའི་ཐོག་ལ་ཡ་ཕར་འགྲེལ་བཤད་ཡོད་ཡ་དེ་སྤྱོད་འཇུག་ཡག་ཤོས་རེད་ཤག་བྱས་ཙང་ང་རང་ཚོས་ད་ཅིག་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད། རླབས་ཆེན་སྤྱོད་བརྒྱུད་ཟེར་ནས་ད་སྤྱོད་འཇུག་གི་དེ་དག་ཆ་མཉམ་བརྗེ་བློ་སྦྱང་ཡ་དེ་ཞེ་པོ་ཅིག་གི་ཕན་ཐོགས་ཡོད་བསྡད་པ་ཞིག་རེད། ང་རང་ཚོ་བོད་གངས་ཅན་ལ་ཡ་སྔོན་གྱི་ཆོས་རྒྱལ་ལོ་པཎ་ཚོས་སྐུ་ལས་བསྐྱོན་ནས། བཅོམ་ལྡན་འདས་ཀྱི་བཀའ་འགྱུར་པོ་ཏི་100་ཙམ་དང་ཨ་ནི་བསྟན་འགྱུར་པོ་ཏི་200་ཙམ་ད་གང་ལྟར་ཁ་སང་ཞིག་ལབ་ཚར་ཡིན། བོད་ཡིག་ནང་ལ་བསྒྱུར་བྱས། འོ་ད་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ད་གཞུང་ད་རྒྱ་ཆེ་མུ་མེད་ཅིག་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུས་པའི་མདོ་བསྟན་བཅོས་ཀྱི་དགོངས་འགྲེལ་བརྩམས་བཞག་པ་ད་པོ་ཏི་ཁྲི་ཕྲག་བརྒལ་ཡོད་རེད། བྱས་ཙང་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པའི་ཆོས་བཤད་པ་ཡིན་ན་ང་ཚོ་བོད་ཕྱུག་ཤོས་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཡི་གང་ལྟར་ང་ཚོ་བོད་གངས་ཅན་གྱི་ཨ་ནི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ང་ཚོ་གཅིག་གྱུར་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། བྱས་ཙང་ག་ད་ཆོས་ཟེར་མཁན་དེ་ད་དུས་ཚོད་རྙིང་པའི་སྐད་ཆ་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་སེམས་འཁྲུགས་ནས་ཨ་ནི་ཅིག་གི་མ་སྐྱིད་པ་ཡོང་བསྡད་ཡ་འདི་ཁ་ཐུག་དེ་ད་ཆོས་ཕྱོགས་ཀྱི་བསམ་བློ་བཏང་ཡ་དེ་ཞེ་པོ་ཅིག་གི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་ད་དེ་རིང་དེ་ད་ལྟ་ཁྱེད་རང་ཚོ་ལ་དྭགས་ ཁ་སང་དུ་མཚམས་དུ་ག་སླེབས་རེད། འགྲོ་དགུར་འཇུག་ཅིང་ལེ་ལོ་མེད་ཟེར། ག་འགྲོ་དགུར་འཇུག་ཅིང་ལེ་ལོ་མེད། ཞི་གནས་གྲུབ་པ་མ་ཡིན་པས་ཟེར། ཨོ། འོ་དེ། དེ་ནི་འབད་བྱས་མངོན་ཤེས་དག། འགྲུབ་པར་འགྱུར་གྱི་ལེ་ལོས་མིན་ཞེས། ད་མངོན་ཤེས་ཡོད་ན་ཡག་པོ་རེད། ད་དེ་ཡང་ཁོ་རེད་ད་རེད་དེ་ཅིག་གི་མངོན་ཤེས་སྒྲུབ་ཡ་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། ད་དེ་ཞི་གནས་གྲུབ་པ་མ་ཡིན་པར། མངོན་ཤེས་འབྱུང་བར་མི་འགྱུར་ལ། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་ནས་ཡང་དུ་འབད་པར་བྱ། ད་ཞི་གནས་ཅེས་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ད་ཞི་གནས་ཟེར་ནས་ད་ཁོ་རང་ཚད་རུ་མཐོ་པོ་ཅིག་སྒང་སླེབས་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་ནས་སེམས་འདུག་མཉམ་པར་བཞག་ཡོང་དུས་ཙང་ནས་བློ་ལྷན་ནེ་བོད་ཀྱི་སྡོད་ཡ་ཅིག་གི་འོ་ད་དེ་ད་ལྟ་ནས་ང་ཚོ་ད་ཉམས་ལེན་བྱེད་ཡ་ཡོད་རེད། འཇོག་སྒོམ་ཟེར་རེད་ད་འཇོག་སྒོམ། སྔོན་ལ་དཔྱད་སྒོམ་བྱས། དཔྱད་སྒོམ་བྱས་ནས་པའི་སེམས་ལ་ཡ་ཅིག་གི་ཟབ་པ་དང་རྒྱ་ཆེ་བའི་དོན་གང་ཡིན་ནའི་དེ་ལ་ཡ་ཅིག་སེམས་ལ་པའི་གཏིང་ནས་པའི་ཡིད་ཆེས་རུ་ཅིག་ཡག་པོ་བྱུང་སོང་ན་ཨེ་ནི་ད་གའི་སྒང་ལ་བློ་ལྷན་ནེ་བཞག་བྱས། ཡང་འཇོག་སྒོམ་བྱས་ཅིག་འོ་ད་དེ་ང་རང་ཚོས་པའི་ང་ཚོ་ཉིན་རེ་བཞིན་དུ་ད་ཞི་གནས་སྒྲུབ་སྒྲུབ་བར་དུ་ཨེ་ནི་སྒུག་བསྡད་ཡ་མ་རེད། ང་རང་ཚོ་ད་ལྟ་ནས་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་བྱས་ནས་ད་ང་རང་ཚོ་ཉམས་ལེན་བྱེད་ཡ་ཡོད་རེད་ལ་དེ་ཉམས་ལེན་བྱེད་དགོས་ཡ་རེད། ད། ཞི་གནས་སྒྲུབ་པ་མ་ཡིན་མངོན་ཤེས་འབྱུང་བར་མི་འགྱུར་ལ། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་ནས་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་བསྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། དེ་ཕྱིར་ཏིང་འཛིན་ཚོགས་ལེའུ་ལས་གསུངས་པའི་ཡན་ལག་ལ་ལེགས་གནས་དམིགས་པ་གང་རུང་གཅིག་དག་ལ། ཞི་གནས་ཀྱི་དམིགས་པ་ད་དམིགས་པ་ཅིག་ག་སོགས་རེད་པ། དམིགས་པའི་ཁྱད་པར་ཞི་ལྷག་གཉིས་པོ་དེ་དམིགས་པའི་ཁྱད་པར་བཤད་ཀྱི་ཡོད་མ་རེད། དམིགས་པ་ལ་བོད་ཀྱི་དམིགས་སྟངས་དེ་གི་ཞི་ལྷག་ཁྱད་པར་བཤད་ཀྱི་འདུག་བ། དཔེར་ན་ཅིག་དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡ། ལྷག་པར་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ལ་ཞི་གནས་རྩེ་གཅིག་པའི་ཐོག་ནས་ཡང་བློ་བཞག་ཡ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིད་ནི་དགེ་ལ་གཞག་པར་བྱ། རྣལ་འབྱོར་ཞི་གནས་འགྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ཤེས་རབ་ཕ་རོལ་ཕྱིན་མཆོག་དང་། བྲལ་བས་སྒྲིབ་པ་སེལ་བ། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ད་འདི་རེད། ཇི་ལྟ་བ་རྟོགས་པའི་ད་བློ། ཇི་ལྟ་བ་ལ་དམིགས་པའི་ད། གང་ལྟར་བྱང་ཆུབ་ཀྱི་སེམས་དང་གཅིག་ཨེ་ནི་ངེས་འབྱུང་ཟེར་དེ་ཚོ་འདྲ་ཨེ་ནི་མྱོང་བ་རུ་ཐོན་ནས་གཅིག་ཡོད་ནས་བདེན་འཛིན་ལས་ཁ་ཐུག་ལ་ཕ་གི་གནོད་མཁན་འདི་སྟོང་ཉིད་ཀྱི་ལྟ་བ་དེ་ཡིན་པ་རེད། དངོས་ཡོད་གནས་ཚུལ་ལས་ད་ང་ཚོ་དེ་སོ་སོ་ཉམས་མྱོང་རུ་རྟོགས་ཚོར་ཡག་རུ་ཞིག་འདུག་ག་ད་དེ་འདྲ་ཡིན་དུས། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ཤེས་རབ་རྐྱང་རྐྱང་བསྒོམས་ན་ནི། ད་ཅིག་ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་ནས་ཤེས་རབ་བསྒོམས་ན་ཐར་པ་སྒྲུབ་ཡག་གི་རྒྱུ་རུ་འགྲོ་ཡག་རེད། འོ་ད་དེ་ཨེ་ནི། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་བྱུང་ན་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་གི། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཤེས་བྱ། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཕྱིར། ཉོན་སྒྲིབ་སྤོང་ཡག་དེ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཅིག་པོ་གི་ཐོག་ནས་ཡོང་གི་ཡོད་རེད་དེ། ཤེས་སྒྲིབ་སྤོང་ཡག་དེ་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་དེ་འདྲའི་གཅིག་གི་ཨེ་ནི། ག་སོགས་ད་སྟོང་ཉིད་ཀྱི་ལྟ་བ་རྒྱ་ཆེ་བའི་ལམ་དང་འབྲེལ་ཏེ་ངས་དེ་འདྲའི་གཅིག་གི་ད་སྟོང་ཉིད་ཀྱི་ཐོག་ནས་ཨེ་ནི་ཤེས་སྒྲིབ་སྤོང་ཡག་ཅིག་བཤད་ཀྱི་ཡོད་རེད། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། སྟོང་ཉིད་སྒོམ་པ་གཅིག་པོ་མིན་པ་བྱས། ཐབས་དང་བཅས་པ་དེ་བྱང་ཆུབ་ཀྱི་སེམས་དང་འོ་དེ་འདྲས་ཀྱི་ཕྱིན་དྲུག་གི་དཔེ་ཉམས་ལེན་གྱི་ཨེ་ནི། ག་སོགས་ཉམས་ལེན་དང་འབྲེལ་བའི་ཐོག་ནས་ཨེ་ནི་སྟོང་ཉིད་སྒོམ་དགོས་ཀྱི་རེད། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་བས་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བའི་ཕྱིར། ཐབས་རྣམས་དང་ནི་ཤེས་རབ་ཀྱི། ཡང་དག་དབྱེ་བ་གསལ་བར་བྱ། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཆོས་རྣམས་ཐམས་ཅད་དག། རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤངས་པ་ཟེར་ད་གང་ཡིན་ན་དེ་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རྩལ་འདོན་གྱི་མིན་པ་བྱས། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་འདྲས་ཀྱི་ཐབས་ཀྱི་མཆོག་གི་ཨ་ནི་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ་ཡིན་དེ་རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཐབས་གོམས་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པ། དེས་ནི་བྱང་ཆུབ་མྱུར་དུ་ཐོབ། འོ་ད་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་སྒྲིབ་པ་གཉིས་ཀའི་གཉེན་པོ་བྱེད་ཐུབ་ཡ་གཅིག་གི། ད་མདོར་ན་ད་བདེན་པར་འཛིན་པའི་བདེན་འཛིན་དང་ཨེ་ནི་ཆོས་ཐམས་ཅད་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་བསྡད་ཡག་གི་དེ་འདྲས་ཀྱི་བདེན་སྣང་ད་དབྱེ་བ་གཉིས་ཕྱེ་གི་འདུག་ག། སྟོང་ཉིད་རྟོགས་པའི་ལྟ་བ་གཅིག་པོ་གིས་བདེན་འཛིན་དེ་ཕར་ཁོ་འགག་ཐུབ་ཀྱི་རེད། ཉན་རང་དགྲ་བཅོམ་པ་དེ་ཆ་བཞག་ན་བདེན་འཛིན་འགོག་གི་ཡོད་རེད། རེད་དེ་ཡིན་ནའི་བདེན་གྲུབ་ཀྱི་སྣང་བ་དེ་ཁོ་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་དེ་ཨེ་ནི་རྒྱ་ཆེ་བའི་ཐབས་ཀྱི་གྲོགས་དང་བཅས་པ་དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ཁོ་བདེན་སྣང་དེ་འགོག་ཡ་ཞིག་གི་དེ་འདུག་ག། བྱས་ཙང་ད་དབུ་མ་འཇུག་པའི་ཚིག་དེ་ཚོ་འདྲ་དཔེ་གལ་ཆེན་པོ་རེད་ཤག། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་སེམས་དཔེ་ཉམས་ལེན་མཐིལ་ལ་བཞག་གི་ཡོད། སྟོང་ཉིད་ལྟ་བ་སྒོམ་ཡ་དེ་ པའི་ཉམས་ལེན་གྱི་མཐིལ་ལ་བརྩི་གི་ཡོད། ད་དེ་འདྲ་ཡིན་དུས་དབུ་མ་འཇུག་པའི་ཚིག་འདི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། ཁ་ས་དྲངས་སོང་སྟེ། དེ་གོང་བདེ་གཤེགས་གསུམ་གྱིས་སངས་རྒྱས་འབྲིང་རབ་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། འདིའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས། འོ་ད་དབུ་མ་འཇུག་པའི་ཚིག་འདི་ཤ་ནུས་པ་ཆེན་པོ་འདུག་ག། ད་འདི་ང་རང་ཚོ་ལ་ཕ་གི་ནང་གི་ཚོར་བ་ཡིན་ནའི་རེད། གཅིག་གི་ཕྱི་རོལ་གྱི་སྣང་བ་ཡིན་ནའི་རེད། གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོར་སྣང་ཡོང་གི་འདུག་ག། ད་འདི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། ཁོ་སྣང་བ་ལྟར་དུ་གྲུབ་ཡོད་པ་ཡིན་པ་ཡིན་ན་རེད་བ། ཨེ་ནི། ག་རེ་ཟེར་རེད། ཡང་དབུ་མ་འཇུག་པའི་ཚིག་ཅིག། གང་ལྟར་ཨེ་ནི། དོན་གྱི་ངོས་ནས་ཡོད་པ་ཅིག་ཡིན་པ་ཡིན་ན་རེད་དང་། ཨེ་ནི་སྟོང་ཉིད་ཀྱི་ལྟ་བས་དོན་གྱི་ངོས་ནས་ཡོད་པ་འདི་བཀག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཨེ་ནི། གལ་ཏེ་རང་གི་མཚན་ག། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། ཨོ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་ཚོའི་གྲས་ཀྱི་འདུག་བཤད་ཡོང་དུས་ཨེ་ནི། རྒྱུ་འབྲས་ངོ་བོ་དེ་དེ་བཞག་མ་ཐུབ་ཡ་ཅིག་ཡོང་གི་འདུག་བ། གལ་ཏེ་ང་རང་ཚོ་བློ་ལ་ཡང་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཡིན་ན། ཨེ་ནི། འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་དེ་སྒང་ལ་སླེབས་ཀྱི་ཡོད་རེད། ད་ཨེ་ནི། དེ་འདྲ་ཡིན་དུས་ཙང་ནས། གལ་ཏེ་རང་གི་མཚན་དེ་ལ་དགོངས། སྟོང་ཉིད་དངོས་པོ་འདི་ནི་རུ་ཅིང་། གང་ཕྱིར་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། ད་དབུ་མ་འཇུག་པའི་ཚིག་འདི་ཞེ་པོ་ཅིག་གསལ་པོ་རེད་ཤག། གང་ལྟར། ཕྱི་དང་ནང་གི་ཆོས་ག་འདྲ་ཡིན་པ་ཡིན་ན་ཡང་། ཁོ་ཕར་ང་ཚོ་བློ་ལ་སྣང་ཡོང་དུས། ཁོ་ང་ད་ང་ཚོ་བདེན་སྣང་འདི་ཡོད་པ་ཡིན། ཁོ་བདེན་གྲུབ་ཀྱི་སྣང་བ་འདི་གིས་ཁོ་གང་ལྟར་དོན་གྱི་སྟེང་ནས་ཡོད་པ་ཅིག་གི་སྣང་ཡོང་གི་ཡོད་རེད། ད་དེ་སྣང་བ་ལྟར་དུ་མེད་པ་ཅིག་གི་ཕར་ངེས་པ་ཐོབ་ཡག་ཅིག་གི་རེད་ད། ད་དེ་ཨ་ནི་གང་ལྟར་སྔོན་ལ་ཨ་ད་སྟོང་པའི་ངེས་པ་དྲངས་ནས་ཨ་ནི་ཕར་ཡག་པོ་ཅིག་བློ་ལ་ཡར་ཤར་ཡོང་དུས་ཙང་ནས་ཨ་ནི་སྣང་བ་དེ་གི་དེ་ད་སྣང་བ་ལྟར་དུ་གྲུབ་མེད་པ་ཅིག་བློ་ལ་ཡར་བཞག་ཐུབ་ཡག་ཅིག་གི་རེད་ད། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། འོ་ན་ཨེ་ནི་ནང་གི་ཅིག་ཚོར་བ་དང་བའི་ཕྱིའི་ཨེ་ནི་ཆོས་དེ་ཕྱི་རོལ་གྱི་ཆོས་དེ་ཡོད་མ་རེད་པས་ཟེར་ན་མ་རེད། གང་ཞིག་དངོས་པོ་དང་དེ་ཉིད་བདག་ཅན་དངོས་ལས་གནས་རྙེད་མ་ཡིན་དེ་ཕྱིར་ཐ་སྙད་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་ཡིན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་དང་། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། འོ་ད། སྟོང་ཉིད་རྒྱུ་འབྲས་སུ་ཤར་ཟེར་དེ་རེད་དེ་ཤག། ཅེས་གང་ལྟར་དགག་བྱ་ཁེགས་པའི་ཤུལ་དེ་ལ་ཡ། ཅེས་གང་ལྟར་ང་ཚོ་བདེ་སྡུག་གི་ཨེ་ནི་མྱོང་བ་དང་དེ་གི་དེ་འགོག་མེད་དུ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་ཙམ་དེ་ཐམས་ཅད་ལོ་མིང་བརྡས་བཞག་ཙམ་ཅིག་གི་ཨེ་ནི་བློ་ལ་ཡ་སླེབས་ཐུབ་ཡ་ཅིག་གི། དེ་མ་གཏོགས་འགྲོ་ས་མེད་བསྡད་པ་ཅིག། ཁོ་དོན་སྟེང་ནས་མེད་པ་དེ་རིགས་པས་དཔྱད་ཡོང་དུས་ཙང་ནས་ཐག་ཆོད། ད་མེད་པ་མ་རེད། དེ་འདྲ་ཡིན་དུས་ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་ཅིག་བློ་ལ་ཡ་ཤར་ཐུབ་ཡ་ཅིག་གི་འདུག་ག། འོ་ད་དེ་འདྲ་དེ་གི་ཅི་ད་སྟོང་ཉིད་ཀྱི་ལྟ་བ་དེ་གི་བདེན་འཛིན་ལ་ཕ་གི་གཉེན་པོ་བསྟེན་ནས་ཨེ་ནི་བདེན་འཛིན་གྱི་ཕ་གི་ངར་ཤུགས་དེ་མར་ཤུགས་ཆུང་རུ་ཕྱིན། ཨེ་ནི་དེ་བདེན་འཛིན་དེས་དྲངས་པའི་ཨེ་ནི་བདེན་གྲུབ་ཀྱི་སྣང་བ་དེ་ཨེ་ནི་ག་ལེ་ག་ལེ་ལ་ཕར་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཅིག། ཨེ་ནི་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ཡག་གི་གང་ལྟར་ག་ཞིག་རེད། གོ་བ་དེ་སླེབས་ཡོང་ཡ་ཅིག་གི། དེ་ཡིན་དུས་ཙང་ནས་ཨེ་ནི་ཟབ་པ་སྟོང་ཉིད་ལ་དམིགས། ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ཨེ་ནི་ཀུན་རྫོབ་པའི་ཆོས་སྣང་བ་འདྲ་མི་འདྲ་འདུག་སེ་ཤར་བསྡད་ཡ་ཅིག་གི། འོ་ད་དེ་འདྲ་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་འབྲེལ་བྱས་ནས་ད་སྒོམ་ཡ་དེ་འདྲ་ཡིན་པ་རེད། ད་དེ། ཐབས་གོམས་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམ་པ། དེ་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་གཅིག་པུ་བསྒོམས་པས་མིན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཅེས་ནི་ཡོངས་སུ་བཤད། ཡོད་པ་སྐྱེ་བ་རིགས་མིན་ཏེ། ད་དེ། ད་གིན་ཡང་དུ་ཟེར་ཡ་དེ་རེད། ད་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བ་མིན་ཟེར་ནས་ད་གསུང་ཡ་དེ་རེད། ཁོ་ང་རང་ཚོ་བློ་ལ་སྣང་བ་འདི་ཞིག་དོན་གྱི་ངོས་ནས་ཡོད་པ་ཕྱིན་པ་ཡིན་ན། ཁོ་རྒྱུ་རྐྱེན་གཞན་ལ་ལྟོས་མི་དགོས་པ། ཁོ་དོན་གྱི་ངོས་ནས་ད་ཨེ་ནི་གྲུབ་པ་ཅིག་ད་འདི་ཨེ་ནི། ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ་ཟེར་ནས་ཁོ་ངོ་བོ་ཉིད་ཀྱིས་ཡོད་ན་ཨེ་ནི་རྒྱུ་རྐྱེན་གཞན་ལ་ལྟོས་ཀྱི་མ་རེད་པ། བྱས་ཙང་ཀ་ཡོད་པ་སྐྱེ་བ་རིགས་མིན་ཏེ། ཨེ་ནི་མེད་པ་ནམ་མཁའི་མེ་ཏོག་བཞིན། ཨེ་ནི་མེད་པ་ཕྱིན་པ་ཡིན་ན་ཁོ་ངོ་བོ་ཉིད་ཀྱིས་མེད་པ་ཙམ་དུ་མ་ཟད་པའི་ཁོ་གཏན་ནས་མེད་པ་ཕྱིན་པ་ཡིན་ན་ངོ་བོ་ཉིད་ཀྱིས་མེད་ཟེར་ལབ་དུས་ད་མེད་པ་རང་ལ་བརྩིས་ནས། འོ་དེ་འདྲ་ཞིག་གཏན་ནས་མེད་པ་བརྩིས་པ་ཡིན་ན། མེད་པ་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀ་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན། ད་དངོས་པོ་ཕར་དཔྱད་ཡོང་དུས་ཙང་ནས་དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱི་རང་བཞིན་མེད། གང་ལྟར་རྒྱུ་ལ་འཇུག་པ་རྡོ་རྗེ་གཟེགས་མའི་གཏན་ཚིགས། རྒྱུའི་ཆ་ནས་བསམ་བློ་བཏང་ནའི་རེད། ངོ་བོའི་ཆ་ནས་བསམ་བློ་བཏང་ནའི་རེད། ཁོའི་ཡོད་མེད་སྐྱེ་འགོག་གི་གཏན་ཚིགས་འདྲ་བོ་དེ་འདྲ་གི་ཐོག་ནས་ཕར་བསམ་བློ་བཏང་ནའི་རེད། གང་ལྟར་ཡང་ཡིན། ཕར་དཔྱད་ཡོང་དུས་ཙང་ནས་རྙེད་ཡ་ཁྱོན་ནས་མེད་པ་ཅིག་དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན། དེ་ཡི་ཕྱིར་ངོ་བོ་ཉིད་ཀྱི་རང་བཞིན་མེད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ད་ངོ་བོ་ལ་འཇུག་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་དེ་རེད་ད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ད་གཅིག་དང་དུ་མ་གང་རུང་ལས་མ་འདས་པ་ཅིག་ཡོད་མ་རེད། ས་དེ་ཀུན་ཕར་དཔྱད་ཡོང་དུས་ཙང་ནས་ཨེ་ནི། ཕ་གི་ཁྱོན་ནས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་གི་ཆགས་ཡོང་གི་འདུག་ག་གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། སྟོང་ཉིད་70འི་རིགས་པ་དང་། དབུ་མ་རྩ་བ་སོགས་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་ཞེས་པ། ད་གང་ལྟར། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་ཟེར་ནས་གསུང་ཡ་དེ་རེད། དབུ་མ་འཇུག་པའི་ཚིག་དེ། ད་ག་ནང་བཞིན་གྱི་བཞི་བརྒྱ་པའི་ནང་ལས། ཨ་ནི། གང་ལ་རྟེན་ཅིང་འབྱུང་ཡོད་པ། ཨོ། བྱས་ནས་གང་ལྟར། ཨ་ནི་ཉོན་མོངས་ཚང་མ་ལོ། ཨ་ནི་བདེན་འཛིན་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ཡུལ་གྱི་ངོས་ནས་ཡོད་པ་ལྟར་དུ་ཨ་ནི་ཞེན་པས་ཨ་ནི་ད་གང་ལྟར་དེ་འདྲའི་གི་བདེན་འཛིན་གྱི་གཏི་མུག་གང་ལྟར་སྔོན་ལ་བསྟན་ན། དེས་དྲངས་ནས་ཨ་ནི་བདེན་འཛིན། འོ། དེ་ལ་བརྟེན་ནས་ཨ་ནི་ང་ཟེར་རོ། གཞན་ཟེར་རོ། བཟང་ཟེར་རོ། ངན་ཟེར་རོ། མང་པོ་ཅིག་ད་འདུག་ཟེར་ནས་སླེབས་ཡོང་དུས་ཙང་ནས། ག་རེ་ཟ། གང་ལྟར་ཅིག་གིས་གཏི་མུག་བདེན་འཛིན་གྱི་དབང་གིས་ཨ་ནི་ཆགས་སྡང་གི་བློ་དེ་ཚང་མ་ལོག་ཡོང་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་དེ་ཡུལ་ལ་དཔྱད་ནས་ཡོང་དུས་ཨ་ནི། ཆོས་གང་དང་གང་ཡིན་ནའི་འོ་ད་འདི་འདྲ་ཤག་ངོ་བོ་ཉིད་ནི་མི་དམིགས་པའི་རང་བཞིན་མེད་པ་ཉིད། སྟོང་ཉིད་70འི་རིགས་པ་དང་། ཨ་ནི་དབུ་མ་རྩ་བ་ནས་ད་གཙོ་བོ་གཙོ་བོ་གསུང་ཡག་དེ། ད་དེ་རེད་ཤག་དབུ་མ་རྩ་བ་ཤེས་རབ་ཀྱི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་དབུ་མ་རྩ་བ་ཤེས་རབ་ཀྱི་ད་ཚིག་འདི་ཡིན་ཏེ། ཞེ་པོ་ཅིག་གི་སྡོམ་ཆེན་པོ་འདུག་ག་ད་དབུ་མ་རྩ་བ་ཤེས་རབ་ཀྱི་མགོ་མགོ་ད་ག་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན་ཞེས་སོགས་གསུངས་བྱས། ད་གང་ལྟར་ རྩ་བ་ཤེས་རབ་ཀྱི་རབ་བྱེད་རེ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 ་ཁོ་ར་ཐུན་མོང་མ་ཡིན་པའི་ཡང་ཅིག་ཕ་གི་ག་སོགས་རེ་འགྲེལ་བཤད་རུ་རེ་རེ་གསུངས་བྱས་འདུག་སེ་རེད། འོ་དེ་འདྲ་ཡིན་དུས། དབུ་མ་རྩ་བ་ཤེས་རབ་ད་དེ་གཙོ་བོ་རེད་ཤག་ཨེ་ནི། རྩ་བ་ཤེས་རབ་ཀྱི་ད་འགྲེལ་པ་དབུ་མ་བཞི་བརྒྱ་པ་ཡོད་རེད། ད་གསལ་ཤོས་ཅིག་དབུ་མ་འཇུག་པ་དེ་རེད་ཤག་བྱས་ཙང་ད་དེ་ང་རང་ཚོ་གྲྭ་ས་ལ་ཡ། རྩ་བ་ཤེས་རབ་ཟིན་པ་མང་པོ་རང་ཡོད་མ་རེད་དེ། ད་ཕྱིས་སུ་རྩ་བ་ཤེས་རབ་དོ་སྣང་བྱེད་མཁན་གྲྭ་ས་ཚོ་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨོ། ད་ག་ད་དབུ་མ་འཇུག་པ་ང་ཚོ་ཆུང་ཆུང་སྒང་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དེ་ཆུང་ཆུང་སྒང་ནས་ང་ཚོ་བློ་ལ་ཟིན་ཡོད་རེད། དེ་འདྲ་ཡིན་དུས། དབུ་མ་རྩ་བ་ཤེས་རབ་ནས་གསུངས་བཞག་པའི་ཅིག་གི་འོ་ད་ཅིག་གི་རྣམ་ངེས་རིགས་པ་རྣམ་བདུན་གྱི་རིགས་པ་ཟེར་རོ། འོ་གཅིག་ཏུ་དྲིལ་གྱི་རིགས་པ་ཟེར་དེ་ཚོ་བྲལ་ཏེ་ཨེ་ནི་འགྲེལ་པ་དེ་ཚོ་དང་བསྟུན་ནས་འོ་ད་ཕར་བློ་སྦྱང་གི་ཡིན་ན་འོ་དེ་གསུང་གི་ཡོད་རེད། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་བཤད་པ། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། ང་རང་ཚོ་ལ་ད་ནང་གི་ཅིག་བདེ་སྡུག་གི་ཚོར་བ་ཡིན་ནའི་རེད། ཕྱི་རོལ་གྱི་གཟུགས་སོགས་ཀྱི་ཆོས་ཡིན་ནའི་རེད། གང་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་གི་འདུག་ག་སྣང་བ་ལྟར་དུ་ད་ཕ་གི་ཞེན་ནས། ཨོ། ཆོས་དེ་དང་དེ་ཕ་གི་མཛུབ་གུ་བཙུགས་ས་རུ་ཅིག་པའི་བསམ་བློ་འཁོར་བསྡད་ཡ། ཨོ་དེ་གི་དེ་ཡོད་མ་རེད་གསུང་གི་ཡོད་རེད་ད། སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པ་ནི་བསྒོམ་པ་གང་མ་རེད། བདག་མེད་པ་ནི་བསྒོམ་གང་ཉིད། འདི་ནི་ཤེས་རབ་བསྒོམ་པ་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། རང་གི་རང་བཞིན་མ་མཐོང་བཞིན། ཤེས་རབ་དེ་ཉིད་རིག་ཅེས་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། བྱས་ནས། ད་ག་ད་དབུ་མའི་ལྟ་བ་ཨེ་ནི། བདག་མེད་པ་ཟེར་དེ་ཨེ་ནི། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚོའི་རིགས་ཀྱིས་བདག་མེད་པ་ཟེར་ཅིག་གསུང་གི་ཡོད་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཅིག་གོ་བ་རགས་པ་ཅིག་གསུང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་བདག་མེད་པའི་དོན་ཕར་ཞིབ་ཚགས་པོའི་སྒང་འགྲོ་ཙ་ནས་ངེད་ལ་སེམས་ཙམ་པས་ཨེ་ནི་ཕྱི་དོན་བཀག་ནས་ཨེ་ནི་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་རེད་ཟེར་བ་དེ་འདྲ་ཅིག་གསུང་གི་ཡོད་རེད། རེད་དེ་སེམས་ཁོ་ར་དཔྱད་ན་ཡང་ཅིག་དོན་གྱི་ངོས་ནས་ཡོད་པ་ཅིག་གཞི་བཞག་ཅིག་གསུང་གི་ཡོད་རེད། ད་གང་ལྟར་སྟོང་ཉིད་སྐད་ཆ་བཤད་ཙ་ནས་དབུ་མ་པ་ཟབ་ཤོས་རེད་ཤག་དངོས་གནས་དྲང་གནས། ད་དབུ་མ་པའི་ནང་ལས་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ་དང་ཐ་སྙད་དུ་ཡང་རང་མཚན་མི་བཞེད་མཁན་གྱི་དབུ་མ་ཐལ་འགྱུར་བ། ད་དབུ་མ་ཐལ་འགྱུར་བའི་ད་རིགས་པ་འདི་གི་དངོས་གནས་བདེན་འཛིན་གྱི་དམིགས་གཏད་པའི་རྩ་བ་ནས་ཕར་བཤིག་ཐུབ་ཡ་ཅིག་གི་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་ཡིན་དུས། ག་ས། ཤེས་རབ་ཀྱིས་ནི་ཆོས་རྣམས། ད་འདི་འགྲིག་ཤག་བྱས་ཙང་ཀ་ད་ང་རང་ཚོ་ད་ཆུང་ཆུང་སྒང་ནས་རྒྱན་འཇུག་ཨ་ནི་བློ་ལ་ཟིན་ནས་ད་དབུ་མ་འཇུག་པ་ཨ་ནི་བློ་ལ་ཡར་ད་ཡོད་བསྡད་པ་དེ་ཨ་ནི་ངེས་པར་དུ་ཁོ་གི་ཉིན་རེ་བཞིན་དུ་བསམ་བློ་བཏང་ནས་དབུ་མ་འཇུག་པའི་ཚིག་དེ་ཚོ་འདྲ་འདུག་བསམ་བློ་བཏང་ན། རེད་ད། ཨེ་ནི་ག་ལེ་ག་ལེ་སེམས་ལ་ཡ། ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ག་ལེ་ལ་ཡ། ཉམས་མྱོང་ཞིག་ཏུ་སྐྱེ་ཡོང་དུས་ཙ་ནས་ཨེ་ནི་སྒོམ་བྱུང་གི་ཤེས་རབ། དེ་ནས་ཡར་བྱས་ནས་ཨེ་ནི་ག་ལེ་ག་ལེ། ཚོགས་ལམ། ཚོགས་སྦྱོར་གཉིས། དེ་ནས་ཡང་ཨེ་ནི་མཐོང་ལམ་སྒོམ་ལམ། ཨེ་ནི། མཐོང་ལམ་ནས་ས་དང་པོ། འོ་ད་ཐེག་ཆེན་བརྩིས་པ་ཡིན་ན་ཨེ་ནི། མ་དག་ག་ཚོད་ད། མ་དག་ས་བདུན་དག་པ་ས་གསུམ་ཟེར། འོ་ད་འདུག་ཟེར་ནས་ཨེ་ནི་ང་ཚོ་རིམ་པས་ཀྱི་ད་གང་ལྟར་བློའི་ཁྱད་པར་གོང་ནས་གོང་དུ་ཁྱད་ཞུགས་ནས་ཨེ་ནི་ས་ལམ་འདི་བཤད་ཀྱི་ཡོད་རེད་པ་ད། འོ་དེ་འདྲ་རེད། ཤེས་རབ་དེ། འདི་ནི་ཤེས་རབ་བསྒོམ་པ། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་བཞིན། ཤེས་རབ་དེ་ཉིད་རིག་ཅེས་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་རྟོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། ད་ད་གིན་ཡང་འདི་ཞུ་ཡ་དེ་རེད། སྲིད་པའི་ས་བོན་རྣམ་ཤེས་དེ་ས་ད་གིན་གསུངས་པ་ནང་བཞིན་གྱི་ད་དེ་འདྲ་རེད་ཤག་དེ་ལྟར་ཡང་ནི་བཅོམ་ལྡན་གྱིས། རྣམ་རྟོག་མ་རིག་ཆེན་པོ་འདི། འཁོར་བའི་ རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་ན། ཏིང་ངེ་འཛིན་ཙམ་མ་ཡིན་པ། རྟོག་མེད་ཀྱི་ཏིང་ངེ་འཛིན་ལ་བརྩོན་ནས་ཤེས་རབ་ཀྱི་གྲོགས་དང་བཅས་པ། བདག་མེད་རྟོགས་པའི་ཤེས་རབ་ཀྱི་ཨ་ནི་གྲོགས་དང་བཅས་པའི་ད་ཞི་ལྷག་ཟུང་འབྲེལ་གྱི་པའི་ཏིང་ངེ་འཛིན། ཨ་ནི་ད་བདག་མེད་རྟོགས་པའི་ཤེས་རབ། དེ་འདྲའི་གི་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། ཨ་ནི་སྒོམ་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམས་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། ད་དེ་ལྟ་བུའི་ཨེ་ནི་ད་གང་ལྟར་ད་ཐེག་ཆེན་གཙོ་བོར་བརྩིས་པ་ཡིན་ན་ད་རེད། ཐེག་པ་ཆེན་པོ་གཞི་བཞག་རེད། གཅིག་གི་བྱང་ཆུབ་ཀྱི་སེམས་ཐབས་ཀྱི་ཆ། ཨེ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དེ་ཡི་དེ་ཡོད་པ་བྱས། ད་དེ་གི་ཨེ་ནི་གཞན་དོན་སྒྲུབ་པ་ལ་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡི་དེ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར་ཡ་དེ་ལས་ཉོན་གྱིས་ཡོང་གི་ཡོད་པ། འོ་ད་དེ་ཨེ་ནི་རྩ་བ་དེ་ཉོན་མོངས། ད་རྩ་བ་ཤེས་རབ་ཀྱི་ལས་དང་ཉོན་མོངས་ཟད་པའི་མཐར་ཟེར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་ད་འདིའི་སྒང་ལ་བསམ་བློ་བཏང་གི་འདུག་ག། བྱས་ནས་རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པར་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམས་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་གོམས་བྱས་ན། རིམ་གྱིས་དྲོད་སོགས་ཐོབ་བྱས་ནས། དེ་ང་རང་དེ་ད་ལོ་མང་པོ་གོམས་པ་རེད། གང་ལྟར་ལོ་60་ཙམ་ཞིག་ད་ཞེ་པོ་ཅིག་གོམས་པ་རེད་གི་རེད། ས་དེ་འདྲ་ཡིན་དུས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། ད་གིན་ཡང་ད་ཞུ་ཡ་དེ་རེད། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་དེ་ང་རེ་བ་རྒྱག་གི་ཡོད་རེད། ད་འགོག་བདེན་རྗེས་མཐུན་པ་ཞིག་ཕལ་ཆེར་ཐོབ་ཐུབ་ཡ་ཅིག་ཐོབ་ཚར་རེད་བཟོ་འདྲ་ཅིག་སྔས་མ་ཡུན་ཙམ་ཞིག་ངས་དེ་གླིང་རིན་པོ་ཆེ་ལ་ཨེ་ནི་ཉི་མ་ཞིག་ཨེ་ནི་རྟོགས་པ་ཕུལ་ཡག་བཟོ་འདྲ་བྱས་ནས་ངས་སྟོང་ཉིད་སྐོར་ལ་ངས་གོ་བ་དེ་འདྲ་ཞིག་སླེབས་ཀྱི་འདུག་ཅིག་གི་སེམས་ལ་དཔེ་ག་ཟེར་ད་ངེས་པ་རུ་ག་འདྲ་ཞིག་རྙེད་ཀྱི་འདུག་ཟེར་ནས་ཞུས་ནས་གླིང་རིན་པོ་ཆེ་གིས་འོ་ད་སྟོང་ཉིད་ཀྱི་དཔེ་གོ་བ་རྣལ་མ་བྱུང་ཤག་ད་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་པ་ཟེར་ནས་ཁ་སང་ལབ་སོང་ཡོད་དེ། འོ། ནམ་མཁའི་རྣལ་འབྱོར་པ་ཆགས་པ་ཟེར་ནས་ཡོངས་འཛིན་གླིང་རིན་པོ་ཆེ་ད་ངའི་དཔེ་ཆ་ཁྲིད་ས་གཙོ་བོ་རུ་དེ་རེད། དེ་ཁྲི་བྱང་རིན་པོ་ཆེ་ཨ་ནི་ལམ་རིམ་དང་བློ་སྦྱོང་སྐོར་དེ་ཡི་དེ་ད་གཙོ་བོ་ཅིག་གསུངས་པ་རེད། ད་གཞུང་ཆེན་དེ་ཡི་དེ་གླིང་རིན་པོ་ཆེ་གཙོ་བོ་ཡིན། བྱས་ཙང་གླིང་རིན་པོ་ཆེ་གིས་ང་ཡ་ད་ལུང་བསྟན་སོགས་ནང་ནས་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་ཡ་རེད་ཤག་ཟེར་ནས་འོ་དེ་གསུངས་མྱོང་། བྱས་ཙང་ང་དེ་བསམ་བློ་བཏང་ཚེ་ནས་ང་རང་ང་རང་ཏོག་ཙམ་ཅིག་སྤོབས་པ་རུ་རྙེད་ཡོང་གི་ཟེར། ད་ཨ་ད་བར་དུ་ཉིན་རེ་བཞིན་དུ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་སྒོམ་ཡ། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ངའི་ཉིན་རེའི་ཉམས་ལེན་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་བྱང་ཆུབ་སེམས་ལ་ཡ་རླབས་ཆེན་སྤྱོད་བརྒྱུད་སྟོང་ཉིད་དེ་ཞི་བ་ལྷས་ཨ་ནི་གང་ལྟར་སྤྱོད་འཇུག་གི་ད་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡ་དེ་རེད་འདུག་བསམ་བློ་བཏང་ནས་ད་ཉིན་རེ་བཞིན་དུ་དེ་དེ་ད་ཉམས་ལེན་གྱི་མཐིལ་ལ་བཟུང་གི་ཡོད། ག་རེ་འདུག་ཚོད་དཔག་རུ་བྱས་ཡོང་དུས་ཕལ་ཆེར་ལོ་རེ་ནས་ལོ་རེ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ཅིག་གོ་མྱོང་གོ་བ་དང་མྱོང་བ་དེ་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་པ་དེ་གསལ་པོ་ཞིག་རེད་ཤག་དེ་འདྲ་ཅིག་རེད། དེ་ལྟར་དེ་ཉིད་གོམས་བྱས་ན། ཨ་རེ། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་གོམས་བྱས་ན། རིམ་གྱིས་དྲོད་སོགས་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་འགྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། འདུག་ཟེར་ནས་ད། ཟབ་པ་དང་རྒྱ་ཆེ་བའི་ཕྱོགས་ཟུང་འབྲེལ་གྱི་ཐོག་ནས་ནམ་འཕང་བཅད་ནས་བྱང་ཆུབ་ས་ལ་འགྲོ་ཡ་ངས་ལམ་ནི་ཟིན་བསྡད་ཡོད། ད་འདི་གི་རྟོགས་པའི་གནད་ད་ཟིན་བསྡད་ཡོད། ས་ད་མུ་མཐུད་ནས་འདུག་སྒོམ་དུས་ཙ་ནས་ཁོ། ཉིན་རེ་བཞིན་དུ་ཅིག་ཞག་སྐྱིད་ཐོན་ཡག་ད་ཁག་པོ་རེད་དེ། ཕལ་ཆེར་ལོ་དང་ཟླ་བ་སྦྲེལ་ནས་བསམ་བློའི་ནང་ལ་ཏན་ཏན་འགྱུར་བ་འགྲོ་བསྡད་ཀྱི་འདུག་ཨོ་དེ་འདྲ་རེད། རབ་དཀར་ལ་སོགས་ཐོབ་གྱུར་ནས། སངས་རྒྱས་བྱང་ཆུབ་ཡུན་མི་རིང་། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པའི། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། ད་ཅིག་གཞན་དོན་སྒྲུབ་ཡ། ཨ་ནི་གསང་སྔགས་ཀྱི་ཅིག་ཞི་སོགས་ཀྱི་ལས་སྒྲུབ་ཡ་དེ་འདྲ་གསུངས་བཞག་པ་དེ་ཚོ་གྲས་དེ། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་གསུངས། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་འགྱུར། ཐོག་མར་དབང་གིས་རྒྱུད་སྨིན་པ་བྱེད་དགོས་རེད། དབང་གིས་སྣོད་རུང་དུ་མ་བྱས་ན། ཨེ་ནི་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཡ་མ་གནང་རེད། སྔོན་ལ་དབང་གིས་རྒྱུད་སྨིན་པར་བྱས། དེ་ནས་ཨེ་ནི་དེ་ག་སོགས་རེད་བོད་ཀྱི་བྱ་རྒྱུད་ཀྱི་ད་ལམ་དེ་འདྲའི་ད་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་བྱས་ནས་ལམ་ཉམས་ལེན་བྱེད་ཡ། ད་དེ་ནས་སྔགས་བླ་མེད་ཀྱི་ཐོག་ནས་སླེབས་ཡོང་དུས་ཨེ་ནི་སེམས་ཀྱི་བོད་ཀྱི་ཞི་ལྷག་གི་དམིགས་རྣམ་བསྐྱངས་པ་ཙམ་མ་ཡིན་པའི་ཨེ་ནི་ལུས་ཀྱི་རྩ་རླུང་ལ་ཡང་བོད་ཀྱི་ཡང་བོད་ཀྱི་བེད་སྤྱོད་བྱས་ནས་གང་ལྟར་སྔོན་ལ་རླུང་རོ་དགུ་ཕྲུགས་ཟེར་ཡག་དང་དེ་འདྲའི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་རྩ་རླུང་གི་ཉམས་ལེན་གྱི་འབྲེལ་བའི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟབ་པ་དང་རྒྱ་ཆེ་བའི་བློ་དེ་དེ་ཡང་གོང་ནས་གོང་དུ་གཏོང་ཡག་གཙོ་བོ་དེ་ཨེ་ནི་གསང་སྔགས་ཀྱི་གཞུང་ནས་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡག་དེ་རེད། ག་རེ་ཟེར་དེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུང་ཡག་གི། བདུད་རྩི་ལྟ་བུའི་ཆོས་ཤིག་འཁོར་བ་ཉིད། ཟབ་པ། ཞི་བ་ཟེར་དེ་གི་བདེན་བཞི་དེ་བྱས། སྤྲོས་བྲལ་ཟེར་དེ་གི་སྟོང་ཉིད་དེ་བྱས། འོད་གསལ་འདུས་མ་བྱས་ཟེར་དེ་གི་ཡུལ་ཅན། ཨེ་ནི་ཡུལ་ཅན་གྱི་འོད་གསལ་དེ་བྱས། ད་དེ་ཨེ་ནི་གང་ལྟར་ཁ་སོ་ཆ་ཚང་བ་ཅིག་དང་ཟབ་ཤོས་དེ་སྔགས་བླ་མེད་སྐབས་ནས་གསུང་གི་ཡོད་རེད། རང་བཞིན་80་རྟོག་པ་དེ་ཕར་འགགས་ནས་ཨེ་ནི་རྣམ་པར་རྟོག་མེད་ཟབ་པ་དེ་གསུང་ཡག་གི་ཐུན་མོང་མ་ཡིན་པའི་ད་ཟབ་པ་དེ་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་ཡག་ད་དེ་རེད། ད་དེ་དམིགས་རྣམ་རྐྱང་པ་ཙམ་གྱིས་མི་ཆོག་པར་ཨེ་ནི་གང་ལྟར་རྩ་རླུང་ཐིག་ལེའི་ཉམས་ལེན་དེ་དགོས་ཀྱི་ཡོད་རེད། འདུག་བྱས་ནས་འོ་ད། བྱས་ཙང་སྔགས་བླ་མེད་ཀྱི་ད་གང་ལྟར་ཁ་སང་མ་ཞིག་ལབ་ཡིན་བསམ་བྱུང་། རང་བཞིན་80་ཀུན་རྟོག་འགགས་ནས། ད་སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཨེ་ནི་ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ་དེ་དེ་དེ་ཕར་འགགས་ནས་བློ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་ཨེ་ནི་དཀར་ལམ་པ་དམར་ལམ་པ་ནག་ལམ་པ་ཟེར་དེ་དེ་ཆགས་ནས། དེ་ནས་ཀྱི་སྣང་མཆེད་ཐོབ་གསུམ་འགགས་ཚར་བའི་རྗེས་ལ་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ད་དེ་བཅོམ་ལྡན་འདས་ཀྱི་ད་ཐུགས་རྒྱུད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཆགས་བསྡད་ཡོད་རེད། རེད་དང་ད་དེའི་སྟེང་གི་སྒྲིབ་པ་དེ་ཡི་དེ་གང་ལྟར་སྣང་མཆེད་ཐོབ་གསུམ་ཚུན་ཆད་ཀྱི་བློ་རགས་པ་དེ་ཡི་དེ་གི་ད་གཞི་རུ་བྱས་ནས་ཡོང་བསྡད་དུས་ད་ཡུལ་གྱི་སྟོང་ཉིད་རྟོགས་པ་ཙམ་དུ་མ་ཡིན། རྟོགས་པ་ཙམ་གྱིས་མི་ཆོག་པར་ཡུལ་ཅན་འོད་གསལ་ད་འཆར་ཐབས་བྱེད་ཡ་དེ་སྔགས་བླ་མེད་ཀྱི་ད་ཁྱད་ཆོས་གཙོ་བོ་རེད་ཤག་དེ་འདྲ་ཡིན་དུས་ད་སློབ་དཔོན་དབང་བསྐུར་བརྙེས་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱིས། མདོ་སོགས་ཆོས་ལས་བཤད་མཐོང་བས། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་ཤེས་མདོ། ག་རེ། དེ་ནས་མ། སྔགས་མཐུ་ཉིད་ལས། སངས་རྒྱས་བྱང་ཆུབ་ཡིན་མི་རིང་། སྔགས་མཐུ་ཉིད་ལས་གྲུབ་པའི་དེ་ནས་མ་གསུངས། ག་རེ་ཟེར། ཨོ། རབ་དཀར་ལ་སོགས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་བགྲོད་པའི་རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་ཅི་བླང་མི་བྱ། དེ་རེད་པས། དེ་གང་དེ་སངས་རྒྱས་བྱང་ཆུབ་ཡུན་མི་རིང་། སྣང་མཐོ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། དེ་ནི་མ་གསུངས་ཡང་ལྷག་སོང་། གལ་ཏེ་གསང་སྔགས་སྤྱོད་འདོད་ན། འོ་ད་བྱ་སྤྱོད་བྱས། དེ་གང་དེ། དེ་གང་དེ་ཤོ་ལོ་ཀ་གཅིག་གང་ལ་ཡ། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པའི། སྒྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡི་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། ད་གང་ལྟར་ཨེ་ནི་དངོས་ཀྱི་ལས་རྒྱ་བསྟེན་ནས་འགྲུབ་ཡ་དེ་ཨེ་ནི་བཀག་ཡོང་གི་ཡོད་རེད། ཁོ་ད་ཡང་དགོས་པ་ལས་དགག་བྱ་ཆེ་བའི་བཟོ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། ཨ་ནི། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པའི། བཀག་པ་བཅས་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། གྲུབ་པ་ནམ་ཡང་ཡོད་མ་ཡིན། བྱས་ནས། བྱས་ནས་ད་གང་ལྟར་ང་རང་ཚོའི་གསང་སྔགས་ཨེ་ནི་བླ་མེད་ཀྱི་ལམ་ཉམས་ལེན་བྱེད་ཡག་ཨེ་ནི་ང་རང་ཚོ་རབ་བྱུང་གི་ཨེ་ནི་ཅིག་སྒོམ་པའི་ཕྱག་རྒྱ་མ་བསྟེན་ཡག་དེ་འདྲའི་གི་ཐོག་ནས་མ་གཏོགས། ཨེ་ནི་ལས་རྒྱ་བསྟེན་ཡག་ཟེར་མཁན་དེ་དཔེ་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་སླེབས་པ་ཡིན་ན་ཡང་ཁོ་གནས་ཚུལ་ཁག་ཁག་རེད། གང་ལྟར་ཨེ་ནི་དེ་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་དཔེ་སྡོམ་ནས། འོ་ད་དེ་འདྲའི་གི་ཐོག་ནས་ཨེ་ནི་བྱང་སེམས་མ་ཨེ་ནི་སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག་སྙིང་ག་ནས་ལྟེ་བ། ལྟེ་བ་ནས་ནོར་བུའི་རྩེ་བར་དུ་མར་བབས། ཡང་ཡང་ལུགས་ལྡོག་གི་ཨེ་ནི་གསང་གནས་ནས་དྷཱུ་ཏི་མ་ན་ནས་ཨེ་ནི་གསང་གནས་བདེ་སྐྱོང་འཁོར་ལོ། ཨེ་ནི་ལྟེ་བ་སྤྲུལ་པའི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་བར་དུ་ཡར་ལ་ཡར་ལྡོག་ནས། འོ་དེ་འདྲའི་གི་ད་རྩ་རླུང་གི་ཉམས་ལེན་དང་འབྲེལ་ནས་ཨེ་ནི་ད་ལྷན་ཅིག་སྐྱེས་པའི་ཨེ་ནི་དགའ་བ་སྐྱེས་པའི་ཐོག་ལ། ད་འདི་གི་ཁོ་རང་ཤུགས་གང་ལྟར་ཨེ་ནི་བློ་རགས་པ་འདི་འདི་བ་ཨེ་ནི་ཤུགས་ཆུང་འགྲོ་ཡ་ཅིག་གི། ད་ཐ་མར་འདི་ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱས་ནས། རེད་ད། ང་ཚོ་འཆི་བའི་གནས་སྐབས་ལ་གཅིག་མངོན་དུ་འགྱུར་གྱི་ཡོད་རེད། ལམ་སྒོམ་སྟོབས་ཀྱིས་ཨེ་ནི་རང་བཞིན་བརྒྱད་ཅུ་ཀུན་རྟོག་ཕར་བཀག་དེ་ནས་དཀར་ལམ་པ་དམར་ལམ་པ་ནག་ལམ་པ་དེ་ཡིན་ཏེ་སྒོམ་སྟོབས་ཀྱིས་མངོན་དུ་གྱུར་ཡོང་དུས་ཙང་ནས་ཨེ་ནི་གཉུག་མའི་འོད་གསལ་གཅིག་འཆར་གྱི་ཡོད་རེད། འོ་ད་དེ་འདྲའི་གི་ཨེ་ནི་ལམ་སྒོམ་ནས་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་ད་ཟུང་དུ་འབྲེལ་ནས་འོ་ད་སྒོམ་ཡག་དེ་བཤད་ཀྱི་འདུག་བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། གྲུབ་པ་ནམ་ཡང་ཡོད་མ་ཡིན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སྲེག་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱང་། མདོ་སོགས་ཆོས་ལས་བཤད་མཐོང་བས། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བསྡུས་བྱས། བྱང་ཆུབ་ལམ་གྱི་སྒྲོན་མ། སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། འོ་ད་ལམ་སྒྲོན་དེ་ཉུང་ཉུང་ཅིག་གི་གང་ལྟར་དོན་དག་ད་འདུས་ཆེན་པོ་ཞེ་པོ་ཞིག་འདུག་ག་འོ་འདུག་སེ་རེད། ད་དེ་གི་ལམ་སྒྲོན་གྱི་བཤད་ལུང་འོ་དེ་གྲུབ་པ་བྱས། ད་དེ་ནས་གཞུག་གུ་དེ་ང་སེམས་བསྐྱེད་ཅིག་འདོན་གྱི་འདོད་པ་རེད། ད་སྔོན་ལ་ང་རང་ཚོ་ད་སོ་སོ་ད་ག་སོ་རེད། མདུན་དེ་ཨེ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། ཨེ་ནི་ད་འདི་བསམ་བློ་བཏང་ན་ཡག་པོ་མེད་འགྲོ། བཅོམ་ལྡན་འདས་ཀྱི་ཕྱག་གཡས་ལ་ཡ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས། ཤེས་རབ་ཀྱི་ལྷ་རེད་དོ། བཅོམ་ལྡན་འདས་ཀྱི་ཕྱག་གཡོན་ལ་ཡ་ རྗེ་བཙུན་སྒྲོལ་མ་ཅིག་བསམ་བློ་བཏང་ན། དེ་རིང་ཁ་སང་དུས་ཚོད་འདི་ཅིག་གི་ནད་ཡམས་ཀྱི་དེ་འདྲའི་ད་འདི་འདུག་ག། བྱས་ཙང་ཀ་སྟོན་པ་བཀའ་དྲིན་ཅན་དེ་གཙོ་བོ་ལ་བྱས། དེའི་ནི་གཡས་སུ་འཇམ་དབྱངས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས། ཨེ་ནི་ཁ་ས་པའི་མུན་པ་སེལ་ཡག་གི་ད་གང་ལྟར་རྗེ་བཙུན་འཇམ་པའི་དབྱངས། གཡོན་ལ་ཡ་ད་དེ་རིང་ཁ་སང་ནད་ཡམས་རིམས་ནད་འདི་ཚོའི་གྲས་དེ་སེལ་ཡག་ལ་ཡ་ཨེ་ནི་འཁོར་བ་ལས་ད་རུང་སྟོད་རིས་ན་བ་རྣམས་ལས་སྒྲོལ་གསུངས་པ་ནང་བཞིན་གྱི་སྒྲོལ་མ་ཞིག་གསལ་བཏབ། ཨེ་ནི་བྱམས་པ་ལ་སོགས་པ་ཉེ་སྲས་བརྒྱད་ཀྱིས་འདུག་སེ་བསྐོར་ནས་ཡོད་བསྡད་པ། སྟོན་པའི་ཞབས་གཡས་ངོས་དེ་དང་གཡོན་ངོས་དེ་ལ་འཇམ་པའི་དབྱངས་དང་སྒྲོལ་མ་ཞིག་འདུག་གསལ་བཏབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། བྱས། ད་གཞན་ཡང་ཨེ་ནི་སྟོན་པའི་གཏད་རབས་བདུན་དང་ད་ག་ནང་བཞིན་ཨེ་ནི་ཕྱིས་སུ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། འོ་ད་ཨེ་ནི་ད་ག་ནང་བཞིན་གྱི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨེ་ནི་སྟོན་པ་བྱམས་པ་མགོན་པོ་དང་དབྱིག་གཉེན་ལ་སོགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོའི་གྲས་དེ་འདུག་བྱས་ནས་ད་བསྐོར་ནས་ཡོད་བསྡད་པ་ཅིག་བསམ། ད་དེ་ནས་ནི་ཟབ་མོ་ལྟ་བརྒྱུད་ཨ་ད་དེ་ཀླུ་སྒྲུབ་ཡབ་སྲས་དེ་ཡི་དེ་ཡི་བྱས། རྒྱ་ཆེན་སྤྱོད་བརྒྱུད་འོ་དེ་ཡི་དེ་ཡི་ཐོགས་མེད་སྐུ་མཆེད་དེ་ཡི་དེ་ཡི་བྱས། འོ་དེ་ཡི་དེ་མངོན་སུམ་ལྟ་བུ་ལ་ཡོད་དགོངས་པ་ཅིག་བསམ་བཏང་། ཤེས་སོང་ཨ། ད་ཨེ་ནི་ད་གིན་ཞུ་ཡག་གི་རླབས་ཆེན་སྤྱོད་བརྒྱུད་ཞི་བ་ལྷ་གཙོ་བོར་གྱུར་པའི་ཨེ་ནི་བདག་གཞན་མཉམ་བརྗེའི་བློ། ཕ་གིའི་སྟོན་མཁན་གྱི་ད་སྟོན་པ་ཆེན་པོ་དེ་ཡི་དེ་ཡི་འདུག་སེ་ཡོད་བསམ་པ་བྱས། བྱས་ད་དེ་ཡི་དེ་ཚོགས་ཀྱི་ཞིང་དེ་ཡི་དེ་ཕར་གསལ་བཏབ། ཨེ་ནི་ད་ངས་ལ་ཨེ་ནི་གཞན་ཡང་ད་ཅིག་ག་ས། ཨ་ད་ཚིག་བཅད་པ་འདི་དེ། ག་ད་ཨེ་ནི་ཅིག་མགོན་པོ་དང་ཆོས་རྒྱལ་དང་ཅིག་གི་ལྷ་མོ་ལ་སོགས་པ་འོ་དེ་ཚོའི་གྲས་དེ་ག་ས་དེ། མྱུར་མཛད་མགོན་དང་། ག་མྱུར་མཛད་མགོན་དང་སྣང་མཛད་ཆོས་རྒྱལ་སོགས་དེ་གསུངས་ཡོད་ན། ག་ས། མྱུར་མཛད་མགོན་དང་། སྣང་མཛད་ཆོས་རྒྱལ། མ་རེད། ཨ་ནི་ངས་ཚིགས་བཅད་ཅིག་དེ་ནམ་རྒྱུན་བཏོན་བསྡད་ཡ་ཅིག་རེད། ག་ས་དེ། ད་ཡང་འདི་དྲན་མི་འདུག་འདི་རེད། ག་ད་ངས་རྟག་པར་ལབ་བསྡད་ཡ་དེ་རེད། ང་རང་སྔ་མོ་གཉིད་ལམ་ལས་དེ་གསལ་པོ་ཞེ་པོ་བྱུང་། ཨེ་ནི། བྱས་ནས། ག་ད་ཨེ་ནི། ང་རང་ཚོའི་སངས་རྒྱས་ཀྱི་ཆོས་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་ཨེ་ནི་གཏན་ལ་ཕབ། དེ་ནས་བསམ་བྱུང་གི་ཤེས་རབ་ཀྱིས་ངེས་པ་རྙེད་པ་ཞིག་བྱས། དེ་ནས་སྒོམ་བྱུང་གི་ཤེས་རབ་ཀྱིས་འདུག་མྱོང་བ་སྟོན་ཡག་ཅིག་བྱུང་བ་ཡིན་ན། ཨེ་ནི། ཅིག་ང་རང་ཚོ་ད་སྟོན་པ་ཐུབ་པའི་དབང་པོ་ནས་བཟུང་བ་ཅིག་གིས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཨེ་ནི་དེ་ཚོས་ཕ་ག་བཀའ་བསྒོས་གཉེར་གཏད་ཡོད་བསྡད་པའི་ཨེ་ནི་དཀར་ཕྱོགས་སྐྱོང་བའི་སྲུང་མ་དེ་གིས་དུས་རྟག་ཏུ་ཨེ་ནི་ཕ་གི་ད་གྲོགས་བྱས་ནས་གཟིགས་བཞག་ཅིག་སྔོན་ཚེ་བཅོམ་ལྡན་འདས་ཞལ། ག་སྔོན་ཚེ་བཅོམ་ལྡན་འདས་ཀྱི་ཞལ་སྔ་རུ། ག་སྔོན་ཚེ་བཅོམ་ལྡན་འདས་ཀྱི་ཞལ་སྔ་རུ། དེ་གསུངས་ཡོད་ན། དེ་མ་རེད། ད་ཁྱད་མི་འདུག་བྱས་ནས་འོ་གང་ལྟར་ཨེ་ནི། སྔ་མོ་ང་དེ་གཉིད་ལམ་གསལ་པོ་ཞེ་པོ་བྱུང་བ་རེད། གང་ལྟར། ཅིག་ཆོས་སྐྱོང་གི་བསྐུལ་འདྲ་རྒྱབ་ཅིག་བྱས་ནས་དམིགས་བསལ་གྱི་མཚན་མ་ཟེར་མཁན་མ་ཡོང་བའི་ཁ་ཐུག་ལ་ཨེ་ནི་གཉིད་ལམ་གསལ་པོ་ཞེ་པོ་ཅིག་ཨེ་ནི་དེ་ག་རེ་ཟ། ཚིག་དེ་ད་འགྲོ་གི་མི་འདུག་ཚིག་དེ་གང་ལྟར་ཨེ་ནི། ཆོས་སྐྱོང་ཚོས་ཨེ་ནི་ཡོད་ག་སོགས་རིག་པའི་ཙཀ་ལི། བཀྲ་ཤིས་རྟགས་བརྒྱད་དེ་འདྲའི་གི་ཙཀ་ལི་ཞིག་ཏུ་བསྐོར་ནས། བྱས་ནས་ཆོས་སྐྱོང་ཚོས་འཕྲིན་ལས་སྒྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་བཏང་མྱོང་། ཨོ་དེ་འདྲ་རེད། ང་རང་ཚོས་ཉམས་ལེན་ཡག་པོ་ཞིག་བྱས་འདི་བྱས་ན་ཨེ་ནི། ད་གའི་ཐོག་ནས་མི་དངོས་གནས་དྲང་གནས་ཀྱི་དཔེ་སྟོན་པ་རྡོ་རྗེ་འཆང་ནས་བཟུང་བ་ཅིག་གི་བཀའ་བསྒོས་གཉེར་གཏད་ཡོད་བསྡད་པའི་ཆོས་སྐྱོང་དེ་ཡིན་དེ་རང་ཤུགས་ཀྱིས་འགོ་བསྡད་ཡ་ཅིག་ཨ་ནི་སོ་སོའི་ཉམས་ལེན་དེ་ཡིན་དེ་གས་མེད་པ་ཡིན་ན་ཨ་ནི་ པའི་ལྔ་བདོ་བདོ་བར་དུ་བསྐང་གསོ་དང་བསྡད་པ་ཡིན་ནའི་ཕལ་ཆེར་དེ་འདྲ་དེ་འདྲ་ཅིག་རེད། བྱས་ཙང་དེ་ཨ་མཆོག་ཚ་རོ་ཚ་རོ་ཅིག་རེད། ཨེ་ནི་སྦུག་རྐང་གླིང་བྱས་དུང་བཏང་བྱས་ཟེར་ན་ཨ་མཆོག་ཚ་རོ་ཚ་རོ་ཞིག་མ་གཏོགས་གང་ཡང་མི་འདུག་ག། སོ་སོས་ཉམས་ལེན་ཡག་པོ་བྱས་ནས་འདུག་བྱུང་ན་ཨེ་ནི་ཆོས་སྐྱོང་འདི་གྱད་དེ་རང་ཤུགས་ཀྱིས་འགུག་བསྡད་ཡ་ཅིག་ཨེ་ནི་འཁོར་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འདུག་ཟེར་ད། འདུག་སེ་བྱས། ད་འོ། དེ་སྟོན་པ་ཐུབ་པའི་དབང་པོ་དང་དེའི་མཐའ་འཁོར་འདི་ཞུས་པ་ནང་བཞིན། ཨེ་ནི་དེའི་མཐའ་ལ་ཡང་ཆོས་སྐྱོང་སྲུང་མ་དེ་ཡི་དེ། འོ། འདུག་སེ་ས་ལ་གནས་པའི་ཆོས་སྐྱོང་སྲུང་མ་ཚོ་ཨེ་ནི་ཁོ་རང་ཤུགས་འཁོར་ཡོང་གི་རེད། དེ་ཚོ་ནི་འཇིག་རྟེན་གྱི་ཅིག་ཨེ་ནི་ག་ཟེར་རེད་བོད་ཀྱི་ལས་དང་བསོད་ནམས་དབང་གིས་སྐྱེས་བསྡད་པ་དེ་ཡི་དེ་དེའི་འཁོར་དང་ཡང་བྲན་གྱི་སོ་སོ་དེ་ཡོད་ཡོད་པ་རེད། འོ་འདུག་སེ་ཡིན་ད། ད་འདུག་སེ་ནི་གང་ལྟར་བའི་སྐྱབས་ཡུལ་མ་ཚང་བ་མེད་པ་ཞིག་གསལ་བཏབ་ནས་ད་དེའི་དེ་ལ་ཡ་ཐོག་མར་ཡན་ལག་བདུན་པ་ཅིག་མཉམ་དུ་ལ་གསུངས་ཤོག་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་ཡང་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་ལྟ་བའི་ཁམས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་ཞིམ་པ་ཕུལ་བར་རུང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་བཞུགས་བྱོན་འཇིག་རྟེན། བྱང་ཆུབ་རིན་པོ་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐོབ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ཡིས། ཕྱག་འཚལ་བ་དང་མཆོད་ཅིང་། མཆོད་ཚིག་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ད་བྱས་ན་ཨེ་ནི་སེམས་བསྐྱེད་ཕལ་ཆེར་ཨང་རེད་ད། སངས་རྒྱས་ཆོས་ཚོགས་མའི་ཐོག་ནས་བྱས་ན་འགྲིག་གི་འདུག་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡོད་བསམ་པ་བྱས། ད་ང་རང་ཚོ་ད་རེས་ཨེ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རང་གི་ངང་གིས་ཡོད་བསྡད་པ་དེ་སེམས་ཅན་ཚང་མ་ལོག་ལ་ཡོད་རེད། ད་ང་ཚོ་དེ་ཡི་དེ་ད་གང་ལྟར་བདེ་བའི་རྒྱུ་གང་འདྲ་ཡིན་པ། ཨེ་ནི་སྡུག་བསྔལ་གྱི་རྒྱུ་གང་འདྲ་ཡིན་པ། དེ་གྱད་དེ་ཕ་གིར་སེལ་ཡག་གི་ད་ཐབས་ཚུལ་ཤེས་ནས་ཡོད་བསྡད་དུས་ཙང་ནས་ད་དངོས་གནས་དྲང་གནས་ཀྱི་ཅིག་དེ་གྱད་དེ་ད་གིན་ཞུས་པ་ནང་བཞིན་རེད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བྱེད་ཀྱི་ཡིན་ན་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དང་མཇལ་རེ་མཇལ་དགོས་ཆོད་པ་ཅིག་ཡོང་ཐུབ་ཡག་རེད། འོ་དེ་འདྲ་ཡིན་དུས་ད་འདི་དེ་རྟེན་འདི་ཡིད་དུ་བྱུང་ཡ་ངས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་ཅིག་གིས་ཨེ་ནི་བོད་ཀྱི་སེམས་ཤུགས་ཡག་པོ་ཅིག་བསྐྱེད་ནས་ད་སྨོན་པའི་སེམས་བསྐྱེད་ཡག་ཅིག་གིས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། ཞེས་གསུངས་ནས་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་འོ་ད་ཚིག་འདི་གིས་གང་ལྟར་ཅིག་སེམས་ཅན་ཐམས་ཅད་ལ་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། འོ་ད་དེ་ཐམས་ཅད་ལ་ཕན་ཡག་ཡ་ཨེ་ནི་ངས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཅིག་གིས་འོ་འདུག་ཟེར་ནས་ཨེ་ནི་སྨོན་པའི་སེམས་བསྐྱེད་ཡག་འདུག་ཟེར་ཡིན་ད། ད་བྱས་ན་རྗེས་ཟློས་གནང་ཤོག་ཨ། ཡ། བྱུང་ན་ཙོག་ཙོག་བྱེད་ཐུབ་ན་ཡག་པོ་ཡོད་རེད། ཙོག་ཙོག་བྱེད། ཡ་ཡ། ད་ང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བས་ད་མགྲོན་གཉེར་གྱི་བཟོ་འདྲ་བཤད། ད་ཨེ་ནི་ངའི་ཚིག་འདི་ཁྱེད་རང་ཚོས་ད་རྗེས་ཟློས་བྱས་བྱས། ད་གང་ལྟར་ངོ་ཐོག་དེ་ཨེ་ནི་སྟོན་པ་རང་གིས་གསུངས་བཞག་པ་ཅིག་ཨེ་ནི་འདིའི་རྗེས་ཟློས་བྱེད་ཀྱི་ཡོད་བསམ་པ་ཅིག་ཨེ་ནི་ད་ཡ། ད་ཚིག་འདི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་གི་རེད། ཕུགས་ལ་ཕན་པ་ཡང་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་གི་རེད། ཨ་ནི། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་ཡག་དེ་རེད། ང་ཉིན་ཉིན་རེ་བཞིན་དུ་ཨ་ནི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨ་ནི་སེམས་བསྐྱེད་ཡག་དེ་ཉིན་རེ་བཞིན་དུ་བསམ་བློ་བཏང་བསྡད་ཀྱི་ཡོད། འོ་འདུག་སེ་ཡིན་ད། འོ་ད་ཕྱི་ནས་འདི་བྱེད་འདོད་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཚིག་རིང་འདི་ཞིག་བཏོན་བཞག་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་ཚུར་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་འདི་གི་སེམས་བསྐྱེད་བཟུང་ཡག་འདི་འདི་འཐུས་པ་བྱས། ད་ཨ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་འདི་གི་ཨ་ནི་ཅིག་མཇུག་སྡོམ་བླང་གི་ཡོད་པའི་བཟོ་འདྲ་ཅིག་གི། ད་དེ་ཡང་ད་དམིགས་བསལ་གྱི་ཁ་སོ་ཞུ་དགོས་ཀྱི་མི་འདུག་ད་གང་ལྟར་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་ཨ་ནི་བསྟན་པའི་ནང་ནས་འོ་ད་དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཏེ་ངས་དེ་འདྲའི་གཅིག་གི་ད་ཉམས་ལེན་བྱེད་ཡག་གོ་སྐབས་ཡོད་བསྡད་པ་དེ་ད་ངས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་བ་ཞིག་ཉམས་ལེན་ཚུལ་བཞིན་དུ་བྱེད་བསམ་པ་ཅིག་གི་སྙིང་པོ་རུས་པའི་གཏིང་ནས་སེམས་བསྐྱེད་དམ་བཅའ་བཞག་འདུག་གནང་ཤོག་ཨ། འོ་ད་འདི་སྤྱོད་འཇུག་ནས་གསུངས་པ་ནང་བཞིན་ཇི་ལྟར་སྔོན་གྱི་བདེ་གཤེགས་བྱང་ཆུབ་དོན་དུ་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི། འོ་ཡ། དེང་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ན། སྤྱོད་འཇུག་གང་ལྟར་ཚིག་འདི་ཞེ་པོ་ཅིག་ཡག་པོ་རེད། ལོང་བས་ཕྱག་དར་ཕང་ཕུང་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་དེ། བྱང་ཆུབ་སེམས་འདི་བདག་ལ་སྐྱེས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད། བྱང་ཆུབ་ཀྱི་སེམས། སྨོན་པའི་སེམས་བསྐྱེད། ཨེ་ནི། ཉིན་རེ་བཞིན་དུ་ད་སེམས་བསྐྱེད་ཡ་ཞིག་བྱས། ཨེ་ནི་དེའི་ཐོག་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་བྱས་ནས། ཨེ་ནི་གང་ལྟར་ཅིག་གི་སྦྱིན་སོགས་ཀྱི་ཐབས་ཤེས། སྦྱིན་སོགས་ཀྱི་ད་ཉམས་ལེན་ག་ཚོད་ཐུབ་ཐུབ་ཞིག་ད་བྱས་བྱས་འདུག་ཞུ་ཡ་ཡིན་ད། འོ་ད་དེ་སེམས་བསྐྱེད་དེ་གྲུབ་པ་བྱས། ད་བྱས་ན་ད་ག་རེད། དེ་རིང་གི་ཨེ་ནི་ལམ་སྒྲོན། ཨེ་ནི་ཁ་ས། ལམ་སྒྲོན་གྱི་བཤད་པ་ཁ་སང་འགོ་བཙུགས། ད་ད་རེས་མཇུག་རྫོགས་བྱས། ད་མཇུག་དེ་ཨེ་ནི་སེམས་བསྐྱེད་གསུང་ཡག་དེ་བྱས། འོ་ད་དེ་ཨེ་ནི། འོ་ད་ག་ཡིན། ད་བྱས་ན། དེ་རིང་ཡང་ད་བཀའ་ཆོས་གྲུབ་པ་བྱས། ཨེ་ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་དྲིས་ཤོག་ཨ། གངས་ཅན་ལྗོངས་ཀྱི་བླ་སྐལ། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ མཁན་ཆེན་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས། ཁྲི་རྩེ་ཤེས་རབ་སྐྱེད་ཚལ་གླིང་ཤེས་ཡོན་ལྟེ་གནས་ཁང་གི་སློབ་ཕྲུག་རྣམས་ཀྱི་ཕྱོགས་ནས་གོང་ས་མཆོག་ལ་དྲི་བ་རིམ་པ་བཞིན་འབུལ་ཆོག་པ་ཞུ། དྲི་བ་དང་པོ་འབུལ་མཁན་ནོ་ནོ་བསོད་ནམས་འགྱུར་མེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཚེ་ཚད་ས་ཆ་གང་ཤར་རྟེན་འབྲེལ་ཀུན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། Your Holiness, my name is Sonam Gyurmed, and I've done engineering from National Institute of Technology, Kurukshetra. Your Holiness, as we are having an issue, a very serious issue of polarization, driven majorly by globalization, resulting in extremism, radicalism, and all sort of extreme approaches on so many levels and in various different aspects in one's individual life, be it religious, politics, or any other socio-economic affairs. Your Holiness, my question is, what is the potential of the Buddhist philosophy, the Buddha Dharma in general, or in the context of Lamrim tradition, or the likes of middle way approach in particular, to tackle such issue? Thank you, Your Holiness. ད་ཆོས་ལུགས་འདྲ་མི་འདྲའི་ཐོག་ནས་ཅིག་འཐེན་འཁྱེར་ཡོང་ཡག་ད་དེ་ད་ཆོས་ཀྱི་སྙིང་པོ་དེ་གཞན་ཕན་གྱི་བློ་དགོས་ཀྱི་ཡོད་པ་ཅིག་ཆོས་ལུགས་ཚང་མས་ཤེས་ཀྱི་འདུག་ག། ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་ཡོང་གི་ཡོད་རེད། གཞན་ཡེ་ཤུ་ཆོས་ཆ་བཞག་ནས་གཞན་ཕན་སྒྲུབ་ཡག་ཅིག་གི། ཁ་ཆེ་ཆོས་ཡིན་ནའི་གཞན་ཕན་སྒྲུབ་ཡག། དེ་ལ་སོགས་པའི་ད་ཆོས་ལུགས་ཚང་མ་ལོག་གི་གཞན་ཕན་སྒྲུབ་ཡག་ཅིག་གི། གཞན་ཕན་ཡོང་བ་ལ་ཡ་གཞན་ལ་ཡ་ཅིག་སེམས་པ་བཟང་པོ་བྱེད་ཡག་ཅིག་གི། ད་དེ་ཆོས་ལུགས་ཚང་མ་ལོག་གི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ད་ག་ཅིག་ཁ་ལ་ཡ་འཁྱེར་ནས་ཅིག་མིང་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་སོ་སོ་སོ་ཅིག་ཆོས་ལུགས་ག་ཡིན་པ་དེ་ངོ་ཐོག་ཅིག་ཉམས་ལེན་བཀལ་ནས་ཕྱིན་པ་ཡིན་ན་གང་ལྟར་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་ཆོས་ལུགས་ཚང་མས་ཤེས་ཀྱི་འདུག་ག། ཨེ་ནི་ཆབ་སྲིད་ཐོག་ལ་ཆ་བཞག་ན་གང་ལྟར་དེ་རིང་ཁ་སང་ཆབ་སྲིད་གང་ལྟར་དམངས་གཙོ་རེད། འོས་བསྡུའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་འོས་ཐོབ་པ་ལ་ཡ་གཞན་ཕན་གྱི་བློ་ག་ཚོད་ཡོད་པ་ཡིན་ན། ག་ཚོད་ཡོད་པའི་ཚོད་ཀྱིས་སྤྱི་མོས་ཆེ་ཡོང་གི་རེད། རང་གཅིག་པོ་བསམ་བློ་བཏང་བསྡད་ན་འོས་བླུག་མཁན་ཁོ་རང་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་དམངས་གཙོའི་ད་འོས་བསྡུ་བྱས་ནས་ད་ཆབ་སྲིད་ཀྱི་འགོ་ཁྲིད་འདི་དུས་ཙ་ནས་ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་བསྡད་མཁན་གཞན་ལ་འཚེ་བ་མི་བྱེད་མཁན་ཅིག་བྱུང་པ་ཡིན་ན་ཁོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཁོ་ཁེ་ཕན་འདུག་ག། ད་ཁོ་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་གང་ལྟར་ཅིག་གི་ངོས་ནས་ཅིག་ག་སོགས་རེད་པ་གི་གཉིས་ཕན་ཅིག་གི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་མི་ཚོས་དེ་དགའ་པོ་བྱས། ཨ་ནི་གྲོགས་པོ་ཆགས་ཡོང་གི་རེད་པ། ད་དཔལ་འབྱོར་གྱི་ཐོག་ནས་ཅིག་བཤུ་གཞོག་གཏོང་ཡག་གི་བསམ་བློ་ཁོ་རའི་སྒང་ནས་ཕྱིན་པ་ཡིན་ན་མི་ཡི་ད་ལྐུགས་པ་མ་རེད། དེ་རིང་ཁ་སང་གང་ལྟར་གསར་འགྱུར་ད་ཕྱི་གསལ་ནང་གསལ་ཡོང་གི་ཡོད་རེད། ཨོ་དེ་འདྲ་ཅིག་དེ་འདྲའི་ཐོག་ནས་གང་ལྟར་ད་ཅིག་མགོ་བདེ་དྲན་འཕྲུལ་རང་དོན་ཁོག་བཅུག་ཁོ་ནའི་ཐོག་ནས་ཕྱིན་པ་ཡིན་ན་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་མི་ཡི་རྒྱབ་སྐྱོར་རག་ཡག་ཁག་པོ་རེད་པ། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་འདི་གང་ལྟར་ཅིག་ ད་ཆོས་ལུགས་ཚང་མའི་ཐོག་ནས་གསུང་ཡག་གི་གཞན་ཕན་གྱི་བློ་བཟང་པོ་བསྟེན་ཡག་འདི་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་དེ་ནས་ནང་པའི་གཞུང་ནས་ཆ་བཞག་ན། སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་བྱས་ཡོད་པ་ཡིན་དུས་ཙང་ནས་དེ་དག་ལ་ཡང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡག་ཅིག་མ་གཏོགས་དངོས་ཤུགས་བརྒྱུད་གསུམ་ནས་གནོད་པའི་བྱ་བ་མགོ་སྐོར་གཏོང་ཡག་དེ་འདྲའི་རྩ་བ་ནས་ཡོང་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཆོས་ལུགས་འདྲ་མི་འདྲ་དེ་ཡི་དེ་ཁ་ནས་དེ་ངའི་ཆོས་དེ་ཡིན་ཟེར་རོ་དེ་མ་ཡིན་པ་དངོས་གནས་དྲང་གནས་སོ་སོ་སོའི་ཆོས་ལུགས་ནས་གསུངས་བཞག་པ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་ཀྱི་ཐོག་ནས་ལག་ལེན་བསྐྱར་ཡིན་ན་ཕལ་ཆེར་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་པ་དང་འཚེ་བ་མི་བྱེད་ཡ་ཟེར་དེ་ཕལ་ཆེར་ཡོད་པ་རེད། ཨ་ནི་ཆབ་སྲིད་ཆ་བཞག་ན་ད་གིན་ཟེར་ཡག་གི་དམངས་གཙོའི་དུས་ཚོད་དེ་ཨ་ནི་གང་ལྟར་མི་མང་གི་རྒྱབ་སྐྱོར་དགོས་རེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཆ་བཞག་ནས་ཇི་ཙམ་གྱི་བསམ་པ་བཟང་པོ་བྱུང་བ་ཡིན་ན། ཨ་ནི་ ཁོ་དཔལ་འབྱོར་ཐོག་ལ་ཡིན་ནའི་ཕན་གྱི་རེད། ད་སྤྱོད་འཇུག་ནས་གསུང་ཡག་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་འཁོར་བ་ན་ཡང་བདེ་བ་མེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་མ་བྱས་ན། སོ་སོའི་བདེ་བ་དང་གཞན་གྱི་སྡུག་བསྔལ་ཡིན་དེ་ཕར་ཡག་པོ་བསམ་བློ་བཏང་ནས། རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེའི་རིགས་དོན་དག་ལ་ཡར་བསམ་བློ་བཏང་ནས་ཅིག་ཤུགས་ཆེ་ཙམ་བྱེད་ཐུབ་ན། ཨེ་ནི་ཁོ་སོ་སོ་སྙན་གྲགས་དེའི་ཐོག་ནས་ཡོང་གི་རེད། གང་ལྟར་མིའི་རྒྱབ་སྐྱོར་དེ་སྡུག་ཐོག་ནས་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས། སྤྱོད་འཇུག་ཏུ་གསུངས་ཡག་དེ་དངོས་གནས་རེད་ཤག་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་ཐག་བཅད་ཀྱི་འདུག་ག་བྱས་ཙང་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་སྐད་ཆ་གང་བཤད་མ་དགོས་བྱས། ཚེ་འདི་ག་རང་ལ་ཡ་མི་ཡི་སྤྱི་མོས་ཡོད་པ། རྒྱབ་སྐྱོར་ཡོད་པ་ལ་ཡ་ཇི་ཙམ་གྱིས་ཨ་ནི་གཞན་ཕན་གྱི་བློ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ་དེ་བྱུང་ན་ཕན་གྱི་ཡོད་རེད་པ། འོ་དེ་འདྲ་ཅིག་རེད་ཤག་ཐུགས་རྗེ་ཆེ། Next question. ཐུགས་རྗེ་ཆེ། དྲི་བ་གཉིས་པ་འབུལ་མཁན་སློབ་ཕྲུག་འཇིགས་མེད་སྒྲོལ་དཀར། གོང་ས་མཆོག་ལ་གུས་ཕྱག་དང་བཅས། ངའི་མིང་ལ་འཇིགས་མེད་སྒྲོལ་དཀར་ཡིན། ང་Dalhousie Public School ཌལ་ཧོ་ཟི་སློབ་ཕྲུག་ཅིག་ཡིན། ཨ་ནི་གུས་པའི་དྲི་བ་ནི། ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པ་ལ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ཉམས་སུ་ལེན་དགོས་སམ་མི་དགོས། གལ་ཏེ་དགོས་ན་ཉམས་སུ་ཇི་ལྟར་ལེན་དགོས་སམ། ཐུགས་རྗེ་ཆེ་གནང་། འོ་དེ། སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས་ཟེར་དེ་དེ། ཁག་ཁག་སོ་སོ་བྱས་ཤིང་། འབྲེལ་བ་མེད་བསྡད་པ་ཞིག་མ་རེད། ཁོ། ཐེག་པ་ཆེན་པོའི་སེམས་ཅན་ཐམས་ཅད་ལོ། ཨ་ནི། ཡ། ཁ་ས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་དེའི་ཆེད་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་འདྲ་ཞིག་ཡོང་བ་ལ་ཡ། སྔོན་ལ་ཨ་ནི་སྐྱེས་བུ་འབྲིང་གི་ཁ་ཐུག་ནས་སྲིད་པའི་ཕུན་ཚོགས་དེ་དེ་སྡུག་བསྔལ་བའི་རང་བཞིན་ཡིན་པ་ཞིག་ཤེས་དགོས་རེད། ཨ་ནི་སྐྱེས་བུ་ཆུང་ངུའི་ཁ་ཐུག་ནས་ཚེ་མི་རྟག་པ། ཨ་ནི། ད་ཅིག་སྐྱེ་བ་ཕྱི་མ་མེད་དེ་མི་འགྲོ་བ། ཨ་ནི་སྐྱེ་བ་ཕྱི་མ་སྐྱེ་གནས་བཟང་ངན་ངེས་པ་མེད་བསྡད་པ། འོ་དེ་ཚོའི་གྲས་དེ་ཁོ་སྔོན་འགྲོ་རང་རེད་ཤག་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ། འཛིན་གྲྭ་དུ་མ་སོང་ནས་འཛིན་གྲྭ་དང་པོ་དེ་དམའ་རིམ་གྱི་འཛིན་གྲྭ་དེ་སྐྱེས་བུ་ཆུང་ངུ་དེ་བྱས། དེ་ནས་ཡར་ཏོག་ཙམ་བློ་སྐྱེད་རུ་ཡར་ཆེ་རུ་ཕྱིན་ནས་ཨ་ནི་འཛིན་གྲྭ་ཡར་མཐོ་རུ་ཕྱིན་པའི་ཁ་ཐུག་ལ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་བྱས། དེ་ནས་ཡར་བྱས་ནས་མཐར་ཐུག་རུ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་འདོད་ཀྱི་ཨ་ནི་ཕན་བདེ་སྒྲུབ་ཡ་དེ་ཡི་རྣམ་མཁྱེན་ཨ་ནི་ཐོབ་པའི་སྒོ་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་བསམ་པ་ཅིག་གིས་ད་སྐྱེས་བུ་ཆེན་པོའི་བློ་དེ་འདུག་ཟེར་ནས་ད་ཡོང་དགོས་པ་ཞིག་རེད་འདུག་ག་ཁོ་བའི་སློབ་གྲྭ་ནང་བཞིན་བྱས་ནས་ཐོག་མར་དམའ་རིམ་གྱི་འཛིན་གྲྭ་ནས་ཨ་ནི་རིམ་པས་རིམ་པས་ཡར་བློ་མཐོ་རུ་མཐོ་རུ་ཕྱིན་ནས་ཨ་ནི་མཐར་སྐྱེས་བུ་ཆེན་པོའི་ཆོས་བྱང་ཆུབ་ཨ་ནི་བྱང་ཆུབ་ཀྱི་སེམས་ད་ཉམས་ལེན་བྱེད་ཡག་འོ་འདུག་སེ་རེད། ས་ད་དེ་ཁོ་འཛིན་གྲྭ་ནང་བཞིན་རེད་ཤག་ཡ་ཡ། ད། Next. ཐུགས་རྗེ་གནང་། ཐུགས་རྗེ་ཆེ། དྲི་བ་གསུམ་པ་འབུལ་མཁན་སློབ་ཕྲུག་འཕྲིན་ལས་དབང་མོ། Good morning, Your Holiness. My name is Thinley Sangmo and I'm currently studying in Indraprastha College for Women. I'm honored to get this opportunity to ask you question personally. Your Holiness, my question is, recently these days youth have been stressing a lot and indulging themselves into toxic stuff. What would you advise them? Thank you, Your Holiness. ཨོ། ད་འདི། ཅིག་ག་རེ་དེར་སྐད་སྲིད་པའི་ཉལ་ཐ་གི་བཟོ་འདྲ་དང་དེ་འདྲས་ཀྱི་ཅིག་རྫས་ངན་གྱི་རིགས་བསྟེན་ཟེར་ཏེ། ཉམས་མྱོང་མེད་པ་དང་ཨེ་ནི། གང་ལྟར་ག་སུ་རུ་བ་གི་བསམ་བློ་མེད་པ་ད་ཁོ་ར་རེད་མ་གཏོགས་ག་གེ་མི་འདུག་ག་དཔེར་ན། ཆང་འཐུང་། ཨེ་ནི་ཁབ་སུ་དེ་ཅིག་ད་སེམས་ལྷོད་ལྷོད་འཇུག་གི་ཡོད་ནའི་གང་ལྟར་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་གཏོང་ཡག་ཁོ་ཕར་ཉམས་འགྲོ་ཡག་ཅིག་རེད། ཨེ་ནི། དཔེར་ན་ང་ཚོ་ཚུར་དེ་ང་རང་ཚོ་ད་བོད་པའི་ནང་ལ་ཡིན་ནའི་ཡོད་རེད། སྔ་མོ་ནས་སྣ་ཐག་འཐེན་ཡག་དེ། སྣ་ཐག་འཐེན་དུས་ཙ་ནས་ཁབ་སུ་དེ་ཅིག་གཉིད་ཅོག་རྒྱབ་འགྲོ་རྒྱབ་འགྲོ་བྱེད་པའི་ཁ་ཐུག་ལ་སྣ་ཐག་ཞིག་འཐེན་བཞག་ན་གཉིད་དེ་སངས་འགྲོ་ཡག་བཟོ་འདྲ་འོ་དེ་འདྲ་བྱུང་གི་ཡོད་རེད་དེ། ཨེ་ནི་ སྣ་ཐག་འཐེན་པའི་གཞུག་དེ་སྣ་ཁུག་ཡི་བཙོག་པ་ཆགས། སྣ་ཐུག་དེ་ཡི་བཙོག་པ་ཆགས། སྣ་ཕྱིས་དེ་ཡི་བཙོག་པ་ཞིག་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་ག་ད་ཅིག་དེ་འདྲའི་གི་སྣ་ཐག་འཐེན་ཡག་གི་མཚོན་པའི་ཐ་མག་འཐེན་ཡག་གི་མཚོན་པའི་ཨ་ནི་ག་སོགས་རེད་བོད་སྐད། ད་ཆང་དང་དེ་འདྲ་འཐུང་ཡག་དེ་ཚོ་བྲལ་ཏེ་འཕྲལ་སེལ་གྱི་ད་བདེ་བ་རུ་ཕྲ་མོ་ཞིག་ཡོང་གི་ཡོད་རེད་དེ། ཁོ་ཕུགས་ནས་གཟུགས་པོ་ལ་གནོད་ཡག་འཕྲལ་སེལ་ཁོ་ཅིག་སྣ་ཁུག་གི་བའི་བཙོག་པ་ཆགས་ཡག་རོ། གང་ལྟར་ཅིག་མ་སྐྱིད་པ་མ་སྐྱིད་པ་ཟེར་ནི་མི་འདུག་ད་འཕྲལ་སེལ་ཅིག་ག་སོགས་རེད། ད་བདེ་བ་ཕྲན་ཚེགས་ཅིག་གི་ཆེ་ས་དེ་ཨ་ནི་ཁོང་འགོག་རྐྱེན་བྱེད་བསྡད་ཡག་ཅིག་ཨ་དེ་འདྲ་རེད་ཤག་ད་དེ་ཚོ་གྲས་དེ་བསླབ་བྱ་བརྒྱབ་ན་ཕན་གྱི་རེད་པ། རེད་དང་། ཉལ་ཐག་འཐེན་མཁན་དེ་ཚོ་གྲས་དེ་ཁོ་འཕྲལ་སེལ་གྱི་ཅིག་སེམས་མ་སྐྱིད་པ་ཡོད་བསྡད་པ་ད་དེ་ཉལ་ཐག་འཐེན་ཡག་རོ། ད་དེ་སེམས་མ་སྐྱིད་པ་སེལ་ཡག་དེ་ཉལ་ཐག་གི་ཐོག་ནས་སེལ་ཡག་ཟེར་མཁན་དེ་འཕྲལ་སེལ་གྱི་ངལ་གསོའི་བཟོ་འདྲ་ཅིག་རེད་མ་གཏོགས་ག་གེ་ཕན་ཡག་ཡོད་མ་རེད། ཁོ་བསམ་བློའི་ཐོག་ནས་བློ་སྦྱངས་ནས། ད་གིན་གོང་དུ་བཤད་པ་ནང་བཞིན་རེད། གང་ལྟར་ཅིག་རང་གཅེས་འཛིན། ཨ་ནི་གཞན་གཅེས་འཛིན། འོ་དེ་ཚོའི་ཐོག་ནས་འདུག་སེ་བསམ་བློ་བཏང་ནས་གང་ལྟར་རང་གཅེས་འཛིན་གྱི་སྐྱོན་དེ་ཡིད་དུ་བསམ་བློ་འཁོར་ན་ཏན་ཏན་ཕན་ཐོགས་ཡོད་རེད། འོ་ཡ། ཨ་ནི། Next. ཐུགས་རྗེ་ཆེ། དྲི་བ་བཞི་པ་འབུལ་མཁན་སློབ་ཕྲུག་པད་མ་གཡུ་སྒྲོན། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་མཆོག་ལ་གུས་ཕྱག་དང་བཅས། ངའི་མིང་ལ་པད་མ་གཡུ་སྒྲོན་ཡིན། གུས་པའི་དྲི་བ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་། ཡང་ལ་རང་ལ་སྣང་བ་ནང་བཞིན་མེད་ན། སྤྱིར་བཏང་ཆོས་རྣམས་ཐ་སྙད་དུ་ཡོད་ཚུལ་ཇི་ལྟར་ཡིན། ཐུགས་རྗེ་ཆེ་གནང་། རྩ་བའི་བླ་མ་མཁྱེན། ད་དེ་ཡིན་དེ་ང་རང་ཚོ་ལ་ཡ་ད་Quantum Physics ཟེར་གྱི་ཤེས་ཀྱི་འདུག་ག Quantum Physics གི་ང་རང་ཚོ་ལ་ཡ་གཅིག་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་དེ་ཡིན་དེ་བའི་དོན་སྟེང་ནས་ཡོད་པ་ཅིག་ང་ཚོ་ལ་སྣང་གི་ཡོད་བསྡད་པ་དེ་Quantum Physics ཤེས་ཀྱི་འདུག་ག་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཕར་དཔྱད་པ་ཡིན་ན་རྙེད་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙང་ནས་Quantum Physics གིས་ཨེ་ནི་གང་ལྟར་ཅིག་བློ་ལ་འཆར་སྣང་ཞིག་རེད་མ་གཏོགས་ཕ་གིའི་བློ་ལ་སྣང་བ་ནང་བཞིན་དོན་གྱི་སྟེང་ནས་ཡོད་པ་ཅིག་ཡོད་མ་རེད་ཟེར་ནས་Quantum Physics གིས་བཤད་འདུག་ག་ཨེ་ནི་ང་རང་ཚོ་ད་དབུ་མའི་ད་སྤྱིར་བཏང་ད་རེད། ད་གཙོ་བོ་དབུ་མའི་གཞུང་གི་ནང་ལོགས་ནས་དེ་ཡི་དེ་གསལ་པོ་ཞེ་པོ་ཅིག་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། ག་འདྲ་ཞིག་སྣང་གི་འདུག་ག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། འོ་དོན་གྱི་ངོས་ནས་ཡོད་མེད་འདུག་སེ་དཔྱད་པ་ཡིན་ན་རྙེད་ཡ་ཁྱོན་ནས་མེད་འདུག་པ་ཞིག་ད་གིན་ངས་ཡང་ད་དབུ་མ་འཇུག་པའི་ལུང་དེ་ཚོ་དྲངས། ཨེ་ནི་ད་ག་ནང་བཞིན་གྱི་ད་རྩ་བ་ཤེས་རབ་དང་དེ་ཚོའི་ལུང་དེ་ཚོ་དྲངས། ཨེ་ནི་རྗེ་རིན་པོ་ཆེ་གིས་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། རྒྱུ་དང་འབྲས་བུར་ཤར་བའི་ཚུལ་ཤེས་ན། ཐ་ཚིག་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས། འོ། སྣང་བས་ཡོད་མཐའ་སེལ་ཟེར་ད་དེ་གིས་ཨེ་ནི། ག་འདྲ་ཞིག་སྣང་གི་འདུག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་ག་འོ་ད་དེ་དོན་གྱི་ངོས་ནས་ཡོད་པ་ཞིག་ན་ཕར་བཙལ་ན་གསལ་རུ་གསལ་རུ་འགྲོ་གི་རེད་བ། དེ་བཙལ་རུ་བཙལ་རུ་ཕར་བཙལ་རེ་ཁ་ཐུག་ལ་གསལ་དུ་འགྲོ་ཡག་ཚབ་ལ་ཨེ་ནི་ཕར་ཁོ་ར་ག་སོགས་རེད་མཛུབ་འཛུགས་ཁྱོན་ནས་མེད་བསྡད་པ་ཆགས་ཡོང་གི་འདུག་ག་བྱས་ཙང་ཀ་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་ཙང་ནས་ཁོ་སྣང་བ་ལྟར་དུ་གྲུབ་མེད་བསྡད་པ་གཅིག་གིས་སྣང་བས་ཡོད་མཐའ་སེལ་ཡག་བསམ་བློ་བཏང་ཞིག་འདུག་ག་སྟོང་པས་མེད་མཐའ་སེལ། ད་སྟོང་པ་ཟེར་ཡ་དེ་སྣང་བ་ལྟར་དུ་གྲུབ་པ་མེད་དེ་ངས་རྐྱེན་ཚོགས་པའི་སྟེང་ནས་ཡོད་པ་གཅིག་གིས། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་བྱུང་། གནས་ཉིད་མ་དེ་དེ་ཐ་སྙད་ལ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལ་སྐྱེ་བ་དེ་རིགས་ཐ་སྙད་དུ་རུང་བ་ཡིན། ག་ས། ཨ་ནི། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་མཐོང་ལས། ཤེས་པ་དེ་ཡི་རྣམ་པ་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དང་ནི་རབ་ཏུ་སྐྱེ་བར་འགྱུར་ཟེར། འོ་ད་དབུ་མ་འཇུག་པའི་ཚིག་དེ་ངས་ཉིན་ལྟར་བསམ་བློ་བཏང་གི་ཡོད་རེད། བྱས་ཙང་ཀ་ཁོ་གང་ལྟར་དོན་གྱི་ངོས་ནས་ཡོད་པ་ཅིག་ད་མེད་དུས་ཙང་ནས་ད་གང་ལྟར་མིང་བརྡས་བཞག་ཙམ་ཅིག་ཡིན་པ་ཅིག་གང་ལ། ག་ས་གཞན་ཡང་སྣང་བ་ཡོད། སྟོང་པ་མེད་མཐའ་སེལ་ཟེར། སྟོང་པ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ། བརྟེན་ནས་བཏགས་པ་ཟེར་ཙང་ནས། བརྟེན་ནས་བཏགས་པ་ཟེར་ཙང་ནས། བརྟན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་གསུངས་པ་ནང་བཞིན་རེད་ཤག་ཟེར་དེ་འདྲ་ཡིན་དུས། སྟོང་པའི་མེད་ལྟ་ཟེར་ཡ་དེ་འདྲ་རེད་ཤག་ཆོས་རྣམས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་། ཡང་ན་རང་ལ་སྣང་བ་ནང་བཞིན་མེད་ན། ཆོས་རྣམས་ཐ་སྙད་དུ་ཡོད་ཚུལ་ཇི་ལྟར་ཡིན། ཐ་སྙད་དུ་ཡོད་པ་ཚུལ་གཅིག་གྲུབ་ཡ་བྱས་ཏེ་ཁྱད་མི་འདུག་ག་ཁོ་ཡོད་ནི་ཡོད་རེད། ཨེ་ནི། བཏགས་དོན་བཙལ་ནས་རྙེད་ཡ་མེད་པ་ཡིན་དུས་ཙང་ནས་ད་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཡོང་གི་འདུག་ག་འོ་དེ་འདྲ་ཅིག་རེད་ཤག་གཞན་ཡང་སྣང་བས་ཡོད་ལྟ་ཟེར་བ། སྟོང་པ་མེད་ལྟ་ཟེར་ཞིག་དང་། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། འོ་དེ་འདྲ་ཞིག་རེད། ཡ། ད་next. དྲི་བ་ལྔ་པ་འབུལ་མཁན་སློབ་ཕྲུག་བསྟན་འཛིན་ལྷ་སྒྲོལ། བཀྲ་ཤིས་བདེ་ལེགས། Your Holiness, my question is, I'm very disappointed. I'm very disappointed. Sorry, His Holiness. I'm very disappointed to tell you that anger comes so easily to me, which breaks the rule of ahimsa. Your Holiness, how should I work with anger so that I won't disappoint others as well as myself? Thank you. ད་ཁོང་ཁྲོ་ཟེར་དེ་ཕྱོགས་གཅིག་ནས་ད་ཨི་མོ་ཤན་ཤུགས་ཆེན་པོ་ཞིག་རེད། ཁོ་ཨེ་ནི་རྒྱུ་མཚན་ཁྱོན་ནས་མི་འདུག་ག་ཧོབ་ཁ་ལ་ཡ། ད་ཕྱོགས་གཅིག་ནས་དོན་གྱི་ངོས་ནས་ཡོད་པ་ཞིག་གཞི་ལ་བཞག་ནས་དེའི་ཐོག་ནས་ཨེ་ནི་རང་ལ་ཆགས་གཞན་ལ་སྡང་། དེ་འདྲ་གི་ཐོག་ནས་ཁོ་ཡོང་བསྡད་ཀྱི་ཡོད་རེད། གཉིས་ནས་ཁོང་ཁྲོས་ག་རེ་ཕན་གྱི་ཡོད་རེད། ཁོང་ཁྲོ་ཟས་ནས་བསྡད་པ་ཡིན་ན་གང་ལྟར་སོ་སོའི་དགོས་ཡ་ཅིག་མ་འགྲུབ་དུས་ཁོང་ཁྲོ་ཟ་གི་ཡོད་རེད་པ། སོ་སོ་དགོས་ཡ་ཅིག་མ་འགྲུབ་དུས་ཁོང་ཁྲོ་ཟ་དུས་ཙང་ནས་ཁོང་ཁྲོ་ཟས་པ་ཡིན་ན་དགོས་ཡ་དེ་ཐོབ་ཡ་མེད་པ་རེད་པ། ཁོང་ཁྲོ་མེད་པ་བྱས། དཔེར་ན་ཆབ་སྲིད་པ་དེ་ཚོའི་གྲས་དེ་ཆབ་སྲིད་པ་འཇོན་པོ་དེ་ཚོའི་གྲས་ཀྱིས་སེམས་ནས་ཁོང་ཁྲོ་ཟས་པ་ཡིན་ནའི་དཔེ་ཁ་མཁས་པོ་ཞེ་པོ་བྱེད་ཀྱི་འདུག་ག་དེ་ཁོ་ཚོས་ག་ལ་གང་འཚམ་ཤེས་ཀྱི་འདུག་ག་དཔེ་ཁོང་ཁྲོ་ཟས་གདོང་ནག་པོ་བསྟན་བྱས་པ་ཡིན་ན་འགྲུབ་ཡ་མེད་འདུག་པ་ཅིག་དཔེ་སེམས་ནས་ཁོང་ཁྲོ་ཟས་པ་ཡིན་ནའི་འདྲ་ཆགས་པོ་རུ་བྱེད་ཅིག་མཁས་པོ་རུ་བྱེད་བྱེད་ཀྱི་འདུག་ག་ས་ཁོང་ཁྲོས་ཁོ་ཚོས་ཤེས་ཀྱི་འདུག་ག་ཁོང་ཁྲོས་ཕན་གྱི་མེད་འདུག་པ་ཅིག་བྱས་ཙང་ང་རང་ཚོ་ཆོས་ཕྱོགས་ཐོག་ནས་དེ་བས་ཀྱང་ནས་ཨེ་ནི་གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་སོ་ཤལ་ཨེ་ནི་མལ་ཆགས་བསྡད་ཡོད་རེད། སོ་ཤལ་ཨེ་ནི་མལ་ནང་ལོགས་ལ་ཡ་གང་ལྟར་ཅིག་སོ་སོ་རང་ཉིད་འཚོ་ཡག་ཁོ་ར་གཞན་ལ་བརྟེན་ནས་འཚོ་དགོས། སྤྱི་ཚོགས་ཁོ་ལ་བརྟེན་ནས་འཚོ་དགོས་ཀྱི། བྱས་ཙང་རང་ཉིད་གང་ལ་བརྟེན་ཡག་གི་སྤྱི་ཚོགས་དེ་ལ་ཁོང་ཁྲོ་ཟས་བསྡད་ན་སོ་སོ་གྱོང་རེད་པ། སྤྱི་ཚོགས་དེ་ལ་ཡ་བརྩེ་བ་བྱས། སྤྱི་ཚོགས་དེ་ལ་གུས་པ་བྱས། སྤྱི་ཚོགས་ནང་ལོགས་ནས་ཅིག་གི་རྙོག་དྲ་བཤད་མཁན་དེ་འདྲ་བྱུང་བ་ཡིན་ནའི་ད་དེ་ཡི་དེ་བཟོད་བསྲན་བྱས། ཨེ་ནི་རྒྱ་ཆེ་ས་ནས་བསམ་བློ་བཏང་། རེད་པ། འདུག་བྱས་ནས་ད་འགྲོ་ཡག་དེ་རེད་ཤག་ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཞི་བ་ལྷའི་སྤྱོད་འཇུག་ལྟ་དགོས་རེད། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་འདི་ཨེ་ནི་བཟོད་པའི་ལེའུ་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་ག་རེ། བསམ་གཏན་གྱི་ལེའུ། ག་བསམ་གཏན་གྱི་ལེའུ། ཨོ། བསམ་གཏན་གྱི་ལེའུ་བདག་གཞན་མཉམ་བརྗེ། ཨོ་གསུང་ཡག་དེ་ཚོའི་གྲས་དེ་ཏོག་ཙམ་ཀློག་གི་ཡིན་ན་ཁོས་ཏན་ཏན་ཕན་གྱི་རེད། ཤེས་སོང་ཨ། ཨེ་ནི་ང་ཚོ་ནམ་རྒྱུན་འདི་བཤད་ཡོང་ང་། ཚིག་པ་ཟས་པ་ཡིན་ན་ཨེ་ནི་གདོང་བསྟན་ན་ཅིག་ངོ་ཤེས་པ་ཚོའི་གྲས་དེ་ཨེ་ནི་མ་བསྡད་ཆགས་ཀྱི་རེད་པ། བྱས་ཙང་ཁོང་ཁྲོ་ཟ་ན་ཚིག་ཐོག་ལ་སོ་རྒྱབ་བྱས་པ་རེད། སེམས་ཀྱི་ཁོང་ཁྲོ་ཞེ་པོ་ཅིག་ཟ་གི་འདུག་ལ་ཨེ་ནི་མི་ལ་ཡང་རྣམ་འགྱུར་ངན་པ་བསྟན་ཡག་དང་ཚིག་ངན་པ་བཤད་མ་དགོས་བྱས་སོ་སོ་ཚིག་ཐོག་ལ་འདུག་སོ་རྒྱབ་ན་ཨེ་ནི་དེ་ག་ཚོད་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད། ཚིག་པ་ཟ་ན་ཚིག་ཐོག་ལ་སོ་རྒྱབ་ཟེར་ཅིག་དེ་ཡག་ཤོས་རེད་ཤག་ཨེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟས་ནས་ཚིག་ཐོག་ལ་སོ་ཞེ་དྲག་བརྒྱབ་ན་གཞུག་གུ་སོ་སོ་གྱོང་རེད་པ། ཤེས་སོང་བ། བྱས་ཙང་ག་ད་ཁོང་ཁྲོས་ཕན་ཡང་ཁྱོན་ནས་མེད་བསྡད་པ། ཤེས་སོང་བ། འོ་ད་དེ་སྤྱོད་འཇུག་ནས་རྒྱ་ཆེ་ས་ནས་སྤྱོད་འཇུག་ནས་གསུང་གི་ཡོད་རེད། འཕྲལ་སེལ་ཡིན་ནའི་ཁོང་ཁྲོ་བྱས་ན་ཕན་ཡང་ཁྱོན་ནས་མི་འདུག་བ། ད་མིའི་སྤྱི་ཚོགས་ལ་ཡ་ཀུན་ལ་མཛའ་པོ་བྱས། ཀུན་ལ་ཉེ་པོ་བྱས། དེ་རེད་མ་གཏོགས་ཁོང་ཁྲོ་ལངས་ནས་འཁྲུག་པ་བརྒྱབ་ན་ཕན་ཡང་ཁྱོན་ནས་ཡོད་མ་རེད་པ། ཤེས་སོང་ཨ། འོ་ད་ག་ཡིན། Thank you, Holiness. དྲི་བ་མཐའ་མ་འབུལ་མཁན་སློབ་ཕྲུག་ཧྥ་ཏི་མ། Greetings to Your Holiness. I am Mahak Fatima, a student of Kendra Vidyalaya Leh and also a student of Thikse Learning Center. I feel fortunate to be part of Thikse Learning Center as this center provides education and wisdom to all the individual, irrespective to their religion, caste and gender. Your Holiness, as far as I have perceived, not only Buddhists but all the other religions also believe and show respect to you. What, according to you, is the main reason? འདི་ལྟ་ཕལ་ཆེར་ངའི་ངོས་ནས་ཕྱོགས་གཅིག་ནས་དེ་ནི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་དེ་ཆོས་ལུགས་ཚང་མས་གསུང་གི་ཡོད་པ། ད་དེ་ཨེ་ནི་དེའི་རྒྱུ་མཚན་ལ་ཡང་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་འགྲེལ་བཤད་རྒྱག་ཡ་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཨེ་ནི་ལས་རྒྱུ་འབྲས་ཀྱི་སྐད་ཆའི་ཐོག་ནས་ཡང་རྒྱུ་མཚན་གཅིག་རྒྱུ་མཚན་བཀོད་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད་མ་གཏོགས་སེམས་པ་བཟང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཆ་བཞག་ན་ཨེ་ནི་དཀོན་མཆོག་ཁོ་རང་ད་ང་ཚོ་ཚང་མ་ལོ་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་ཁོ་རང་བྱམས་བརྩེའི་བདག་ཉིད་རེད་མ་གཏོགས་ཁོང་ཁྲོའི་བདག་ཉིད་དཀོན་མཆོག་ཁྱོན་ནས་མེད་པ། བྱས་ཙང་ཀ་དཀོན་མཆོག་གི་རྗེས་སུ་འབྲང་མཁན་ཡིན་པ་ཡིན་ན་བྱམས་བརྩེ་བསམ་བློ་བཏང་དགོས་རེད་མ་གཏོགས་གཞན་མི་འདུག་ག་ཨེ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཅིག་ཡིན་པ་ཡིན་ན་ད་གིན་ལབ་པ་ནང་བཞིན་རེད། ཁོང་ཁྲོ་ཟ་ནས་གདོང་ནག་པོ་བསྟན་པ་ཡིན་ན་དཔེར་ན་ཁྱི་ཞིག་ནས་མ་དགའ་བྱེད་ཀྱི་འདུག་ག་ཁྱི་ཞིག་ནས་གད་མོ་བགད་འདུག་ཟེར་ན་ཁྱི་དེ་གཞུག་གུ་རིལ་རིལ་བྱེད་ཀྱི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁོང་ཁྲོས་ཕན་ཡང་ཁྱོན་ནས་མེད་བསྡད་པ་ཅིག་གིས་འོ་ད་ཁོང་ཁྲོའི་ཉེས་དམིགས་ཨེ་ནི་བསམ་བློ་བཏང་། ཨེ་ནི་ཆོས་ལུགས་ཚང་མ་ལོག་གི་གང་ལྟར་ད་ཁོང་ཁྲོའི་སྐྱོན་བཤད། ཨེ་ནི་བྱམས་བརྩེ་དགོས་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨེ་ནི་ངས་ད་ཆོས་ལུགས་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཡིན་དེ་སོ་སོ་སོ་སྒེར་གྱི་དོན་དག་རེད། སོ་སོའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་དེར་བསྟུན་ནས་འགྲོ་རྒྱུ་རེད། གང་ལྟར་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་ཟེར་ནས། ཨོ་ངས་འདི་གཙོ་འདོན་ཅིག་བཤད་ཀྱི་ཡོད་རེད། ཨེ་ནི་གཉིས་ནས་ངའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ཨོ་དེ་འདྲ་ཡིན་དུས་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་མང་པོ་ང་ལ་དགའ་པོ་བྱེད་ཀྱི་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱས། ཨོ། ཅིག་ཆོས་ལུགས་འདྲ་མི་འདྲ་རྒྱུ་མཚན་དུ་བྱས་ཏེ་ཅིག་ཕྱོགས་ཕྱོགས་འཐེན་བྱེད་ཡ་རུ་རྩ་བ་ཉིད་ནས་བྱེད་ཀྱི་མེད། ཨོ་དེ་འདྲ་ཡིན་དུས་དེ་འདྲ་གི་ཐོག་ནས་ཕལ་ཆེར་ཆོས་ལུགས་འདྲ་མི་འདྲའི་ཅིག་མི་ཚོས་ཕལ་ཆེར་སྤྱི་ཡོངས་ཀྱི་ཕལ་ཆེར་ང་ཡ་དགའ་པོ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ང་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད་རེད། རེད་ད། ཨ་ནི་ཆོས་པ་ཚང་མ་ལོག་ལ་ཡ་ངས་དེ་ནང་ཚགས་རང་བྱས་བྱས་ཨོ་འདུག་སེ་འགྲོ་བསྡད་ཀྱི་ཡོད། ད་དེ་འདྲ་མིན་འགྲོ། ཨ་ནི་མ་གཞི་ངའི་གདོང་འདི་ཨ་ནི་སུ་ཐུག་ཡིན་ནའི་ངས་གད་མོ་བགད་བསྡད་ཀྱི་རེད་མ་གཏོགས་དེ་འདྲ་བོའི་རླུང་ལངས་བསྡད་པའི་གདོང་ཧ་ལམ་མཐོང་ཡ་ཡོད་མ་རེད་ད། ས་དེ་འདྲ་གི་ཆ་ནས་མི་འདྲ་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་ང་ཡ་དགའ་པོ་ཞིག་ད་དེ་ཕལ་ཆེར། ངས་བོད་གདོང་ནག་པོ་བསྟན་བསྡད་པ་ཡིན་ན་ཕལ་ཆེར་ཏཱ་ལའི་བླ་མ་ཟེར་ལབ་དུས་པས་ཁྲོས་བསྡད་མཁན་གྱི་གདོང་ཞིག་བསྟན་པ་ཡིན་ན་ཕལ་ཆེར་དགའ་པོ་ཞིག་ཡོང་གི་མ་རེད། ངས་སུ་ཡིན་ནའི་དངོས་གནས་དྲང་གནས་ཀྱི་བོད་ཀྱི་སེམས་པ་བཟང་པོ་བྱས། ཨ་ནི་མི་ལ་ཆ་བཞག་ན་human brother sister བསམ་པ་ད་ག་རང་བསམ་བློ་བཏང་། ཨ་ནི་7 billion human being is one, oneness. ང་དེ་བསམ་བློ་བཏང་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་ང་ལ་ཡང་དགའ་པོ་བྱེད་ཡ་དེ་ཕལ་ཆེར་དེ་འདྲ་ཞིག་རེད། ད་next. Thank you, Your Holiness. འཛམ་གླིང་སྐྱེ་འགྲོའི་ཞི་བའི་དེད་དཔོན་མཆོག་སྙིགས་དུས་འཁོར་བ་བདུད་རྩིའི་མིག་གཅིག་པུ། གངས་ཅན་འགྲོ་བའི་འཕྲལ་ཕུགས་རེ་བའི་སྐྱབས། མཇལ་ན་ངོམས་མེད་སྐྱབས་མགོན་ཁྱེད་ལ་འདུད། ཅེས་ཆོས་ཚུལ་ དགེ་བའི་ཆ་ཚང་གི་འདུན་བཟང་ལེགས་པར་བསུ་ནས་གང་བླང་བར་བྱ་བ་ནི། ལ་ཕྱི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་གྱི་ལྷ་བཙུན་མཚན་མི་མངོན་ནས། མོ་ན་གཞི་མཐུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔའ་བོ་བཟང་པོ་མཆོག་ལ་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས་ཞུ་བ་གསོལ་འདེབས། དེ་རིང་ལ་དྭགས་དགོན་ཚོགས་དང་ལ་དྭགས་ནང་ཚོགས་གུས་པ་བྱས་ནས་གསོལ་འདེབས་ཞུས་པ་བཞིན། ཁྲ་ལམ་བརྒྱུད་ནས་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་སྒྲོན་ལྗགས་བསྒྲིགས་ཉིན་གཉིས་ཐུགས་བརྩེ་བ་ཆེན་པོས་ལེགས་པར་སྩལ་བའི་དགོན་ཚོགས་ནང་ཚོགས་ངོས་ནས་ལ་དྭགས་མི་མང་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེང་དུས་འཛམ་གླིང་ནང་དུ་ནད་ཡམས་ཀྱི་རྐྱེན་བྱས་པས་༸གོང་ས་མཆོག་ལ་དྭགས་ལ་ཞབས་སོར་འཁོད་མ་ཐུབ་པར་བདག་ཅག་རྣམས་བློ་ཕམ་ཆེ། རྗེས་སུ་འཛམ་གླིང་ནང་ནད་ཡམས་དེ་དག་མྱུར་དུ་ཞི་ནས་དུས་བཟང་ལ་དྭགས་སུ་ཞབས་སོར་འཁོད་རྒྱུའི་རེ་འདུན་གསོལ་འདེབས་ཞུ་རྒྱུ་དང་། ༸གོང་ས་མཆོག་ལ་དྭགས་སུ་ཡང་ཡང་ཞབས་སོར་འཁོད་ནས་མི་མང་ལ་གསུང་ཆོས་དང་བཀའ་སློབ་ཡང་ཡང་བཀའ་དྲིན་བསྐྱངས་པས་ལ་དྭགས་མི་མང་ནང་ནང་ཆོས་ཀྱི་གནད་འགག་ཤེས་ནས་ཆོས་དང་སྒྲིག་ལམ་སོགས་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པ་ནི་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། སྐུ་འབངས་རྣམས་ཀྱང་ཐུགས་བརྩེ་བའི་སྐྱབས་འོག་ནས་ནམ་ཡང་མི་དོར་བར་བརྩེ་གཟིགས་དང་གང་ཅིར་ཟབ་མོ་སྤྱི་བོའི་རྒྱན་དུ་སྩོལ་གནང་གནང་སྐྱོང་ཡོད་པ་དང་། ངོས་ནས་ཀྱང་ཤེས་རབ་སྐྱེད་ཚལ་གླིང་ནང་༸གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་ཡོན་ལྟེ་གནས་ཁང་དང་དཔེ་མཛོད་ཁང་ལོ་གསུམ་ནང་སྒྲུབ་དགོས་གསུང་དོན་བཞིན་ཕྱི་ལོ་2018ནས་ལོར་འགོ་བཙུགས་ནས་ཕྱི་ལོ་2020བར་ལེགས་པར་གྲུབ་ནས་སློབ་ཕྲུག་སོ་སོ་ཆོས་རིག་གི་དབྱེ་བ་མེད་པར་སློབ་ཕྲུག་300ཞིག་ལ་ཞག་45འི་རིང་ལ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་དང་སློབ་གྲྭ་སོ་སོའི་སློབ་ཚན་ཀུན་ལ་རིམ་ཡོད་ཀྱི་སློབ་སྦྱོང་གི་གྲ་སྒྲིག་ཞུ་བ་དང་། དེ་ཡི་གཟའ་སྤེན་པའི་ཞག་ཆོས་ལུགས་སོ་སོའི་མཁས་པ་ཀུན་ཞུས་ནས་སློབ་ཕྲུག་ཡོངས་ལ་ཡ་རབས་ཀུན་སྤྱོད་སྐོར་ལ་བཀའ་སློབ་དང་སེམས་ཞི་བདེ་དང་གཞན་ལ་ཕན་པའི་སེམས་བཟང་པོ་དང་། ལུས་ཀྱི་ཁམས་བདེ་ཆེད་སྒོམ་དང་ཡོ་ག་དང་ལུས་རྩལ་ལ་སོགས་པའི་གོ་སྐབས་དང་། མི་མང་རྒན་གཞོན་ཀུན་ལ་ནང་ཆོས་རིགས་ལམ་བོད་ཡིག་སློབ་ཁྲིད་ཀྱི་གྲ་སྒྲིག་ལོ་ལྟར་ཆག་མེད་ཞུ་རྒྱུ་དང་། ཤེས་ཡོན་ལྟེ་གནས་ཁང་དུ་རྒྱུན་དུ་དགེ་བཤེས་ལྷ་རམས་པ་འཇམ་དབྱངས་བཀྲ་ཤིས་དཔེ་མཛོད་ཁང་གི་འགོ་འཛིན་དང་། ཉིན་ལྟར་མི་མང་རྣམས་ལ་དཔེ་ཁྲིད་གནང་བཞིན་ཡོད། རང་དགོན་དུ་ཡང་དགེ་བཤེས་ལྷ་རམས་པ་བློ་བཟང་བཀྲ་ཤིས་ཀྱིས་དགེ་འདུན་གཞོན་སྐྱེས་རྣམས་ལ་སློབ་ཁྲིད་གནང་བཞིན་ཡོད། ༸གོང་ས་མཆོག་གི་བཀའ་སློབ་གནང་དོན་དང་མཐུན་རྐྱེན་རྣམས་ལོ་ལྟར་དགོན་པ་རང་གིས་ཕུལ་བཞིན་ཡོད། ༸གོང་ས་མཆོག་སྒོ་འབྱེད་རྟེན་འབྲེལ་ཞབས་སོར་འཁོད་མ་ཐུབ་པ་བྱུང་བ་ལ། རྗེས་སུ་ལ་དྭགས་སུ་ཕེབས་སྐབས་ཁྲིག་སེར་ཞབས་སྐོར་དགོས་རྒྱུའི་རེ་འདུན་གསོལ་འདེབས་ཞུ་རྒྱུ་དང་། འདི་ལོ་རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་ར་ན་སིང་གིས་ཤེས་ཡོན་ལྟེ་གནས་ཁང་དང་དཔེ་མཛོད་ཁང་གི་དབུ་འབྱེད་མཛད་སྒོ་གྲུབ་པ་ཡིན། ༸གོང་ས་མཆོག་གི་ཐུགས་དགོངས་བཞིན་ད་བར་བསྒྲུབས་དང་སྒྲུབ་བཞིན་པ་དང་། ༸གོང་ས་མཆོག་ནས་བཀའ་ཅི་དང་ཅི་སྩལ་རྣམས་དང་ལེན་ལག་ལེན་ཞུ་བའི་དམ་བཅའ་ཕུལ་བཞིན་ཡོད། ད་དུང་མགོན་པོ་གང་གི་སྐུ་ཕྱྭ་ཉེར་འཚོ་ས་མ་ཕྲ་མོ་ཡང་མེད་པར་བསྟན་པ་དང་འགྲོ་བའི་དོན་དུ་ཇི་སྲིད་འཁོར་བ་ནས་སྟོངས་ཀྱི་བར་དུ་བརྟན་ཅིང་གནས་པའི་སྨོན་འདུན་བཅས་ཐུགས་ཟག་པ་མེད་པའི་ཡེ་ཤེས་ལས་ནམ་ཡང་གཡོ་བ་མེད་པར་མཁྱེན་མཁྱེན་མཁྱེན་གསལ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཨ། འོ་ཡ། ཡང་ཞུ་དགོས་ཐུག་གི་རེད། ཐུགས་རྗེ་ཆེ། ད་དང་པོ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ཡ།